དེ་རིང་དཔེ་མཛོད་ཁང་གི་རེས་གཟའ་མིག་དམར་ནི་ཚན་རིག་འཛིན་གྲྭ་ལ་ནི་སླར་ཡང་ཁྱོད་ཚོ་ཚང་མ་ཕེབས་པ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཡོད་ར། ནི་དེ་སྔོན་མའི་འཛིན་གྲྭ་ནང་ལོགས་ལ་ནི་ང་ཚོས་ག་རེ་སྦྱངས་ཡོད་རེད་ཟེར་བ་ཡིན་ན། ནི་སྤྱི་བཏང་གི་ནི་ཚན་རིག་ཟེར་སློབ་ཚན་དེ་ག་འདྲ་ཡིན་མིན། ནི་ཚན་རིག་ཟེར་གྱི་སློབ་ཚན་འདི་ནང་ལོགས་ལ་ནང་གསེས་སློབ་ཚན་ག་རེ་ག་རེ་ཡོད་མེད་དེ་ཚོ་ག་ཅིག་ནི་འགྲེལ་བཤད་མདོར་བསྡུས་འདྲ་བྱས། འདི་དང་མཉམ་དུ་ནི་ཡང་སྒོས་ནི་སྐྱེ་དངོས་ཚན་རིག་ཟེར་སློབ་ཚན་དེ་ག་འདྲ་ཞིག་ཡིན་མིན། ནི་སྐྱེ་དངོས་ཚན་རིག་ནང་ལོགས་ཀྱི་ནི་ཡན་ལག་དང་ཉིང་ལག་ག་རེ་ག་རེ་ཡོད་མེད་དེ་ཚོ་ག་ཅིག་འགྲེལ་བཤད་ནི་མདོར་བསྡུས་ཤིག་རྒྱག་ཡོད་རེད་བ། འདིའི་རྗེས་ལ་ནི་ང་ཚོ་ག་རེ་སྦྱངས་ཡོད་རེད་ཟེར་བ་ཡིན་ན་ནི་སྐྱེ་དངོས་རིག་པ་ནང་ལོགས་ལ་ནི་ཧ་ཅང་གལ་ཆེན་པོ་ཡིན་པའི་ནི་ཚེ་སྲོག་ཟེར་དེ་གི་ངོ་བོ་དང་ཁྱད་ཆོས་ག་རེ་ཡིན་མིན་ནི་ཁྱད་ཆོས་བདུན་དེ་ནི་འགྲེལ་བཤད་ཡག་པོ་ཞིག་རྒྱག་ཡོད་བསམ་སོང་ར། ནི་དེའི་རྗེས་ལ་ནི་དེ་དང་མཉམ་དུ་ནི་སྐྱེ་དངོས་རིག་པ་ནང་ལོགས་ལ་ནི་ཧ་ཅང་གལ་ཆེན་པོ་ཡིན་པའི་ནི་གྲལ་རིམ་གྱི་བཀོད་པ་11ཞིག་ཡོད་ར། ནི་ཆུང་མཐའ་ནི་རྡུལ་ཕྲན་ནས་བྱས་ནས་འགོ་བཙུགས་བྱས་ནི་འདུས་རྡུལ་ཕྲ་ཕུང་བྱས་ཏེ་ནི་སྐྱེ་དངོས་ནི་ཡར་ཡར་ཡར་འཛེགས་བྱས་ནི་ཆེ་ས་བྷ་ཡོ་སི་ཕི་ཡར་སྐྱེ་ཁམས་བར་དུ་ནི་རིམ་པ་11དེ་ནི་འགྲེལ་བཤད་རྒྱག་ཡོད་རེད་ལ། ནི་འདི་ཚོ་གི་ནི་རིམ་པ་སྔ་མ་གཅིག་ནས་རིམ་པ་རྗེས་མ་གཅིག་ལ་དེ་འདྲས་འགྲོ་བའི་སྐབས་དུ་ནི་རིམ་པ་སྔ་མ་རྣམས་མེད་བཞག་རྒྱུ་གི་ཁྱད་ཆོས་དེ་འདྲས་གསར་བ་མང་པོ་ཞིག་ནི་རིམ་པ་རྗེས་མ་ལ་མཐོང་གི་ཡོད་རེད། བྱས་ཙང་འདི་གི་ནི་ཁྱད་ཆོས་དེ་ལ་ད་གསར་ཐོན་གྱི་ཁྱད་ཆོས་ལ་ནི་གསར་ཐོན་གྱི་ཁྱད་ཆོས་དེ་ག་འདྲས་ཡིན་མིན་ནི་གསར་ཐོན་གྱི་ཁྱད་ཆོས་དེ་ནི་དཔེར་བརྗོད་དང་སྦྱར་ནས་ནི་འགྲེལ་བཤད་བརྒྱབ་བཞག་ཡོད་ར། ནི་འདིའི་རྗེས་ལ་ནི་མཐའ་མ་དེ་ལ་ད་ང་ཚོ་གི་ནི་སྐྱེ་དངོས་རིག་པ་ནང་ལོགས་ལ་ད་བརྗོད་དོན་གཙོ་ཆེན་པོ་ལྔ་ནི་ག་རེ་ག་རེ་ཡིན་མིན་ནི་འདིའི་སྐོར་ལ་ནི་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་ཡོད་ར། ད་དེ་རིང་ང་ཚོ་ནི་བརྗོད་གཞི་འདི་ནི་ག་རེ་སྐོར་ལ་རེད་ཟེར་ན་འཕེལ་འགྱུར་གྱི་རྣམ་གཞག Theory of Evolution ཟེར་བ། བྱས་ཙང་ད་འཕེལ་འགྱུར་གྱི་རྣམ་གཞག་ལབ་དེ་འཕེལ་འགྱུར་གྱི་རྣམ་གཞག་ལབ་ནི་ད་འཕེལ་འགྱུར་རིག་པ་ལབ་དེ་ནི་སྐྱེ་དངོས་རིག་པ་ནང་ལོགས་ལ་ནི་སྐྱེ་དངོས་རིག་པའི་གི་ནང་ལོགས་ཀྱི་ནི་ཡན་ལག་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ད་འདི་ཡན་ལག་གལ་ཆེ་ཤོས་ཤིག་ཆགས་དགོས་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། ད་ནི་འཕེལ་འགྱུར་རིག་པ་ལབ་དེ་ག་རེ་ཆགས་བསྡད་ཡོད་ན་སྐྱེ་དངོས་རིག་པའི་གི་ཅིག་ནི་སློབ་ཚན་འདི་གི་ནི་གཞི་མ་འགྲོ་དེ། ནི་གཞི་རྩ་འགྲོ་དེ་ཆགས་བསྡད་ཡོད་རེད། དེ་ནི་ད་སྤྱི་ལོ་1973དུ་བ་ལ་ནི་ཨ་རི་གི་སློབ་དཔོན་སྐད་གྲགས་ཆེན་པོ་ནི་ཌོ་ཝན་སི་ཀི་ལབ་ཅིག་འདུག་ར། ཁོ་རང་གིས་ག་རེ་ལབ་ཤག་ཟེར་ན། Nothing in biology makes sense except in the light of evolution ལབ་ཤག་ར། ད་དེ་ནི་དོན་དག་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། སྐྱེ་དངོས་རིག་པ་ནང་ལོགས་ལ་བཤད་བཞག་རྒྱུ་ག་ཅིག་ནི་གནས་ལུགས་ནི་རྒྱུ་མཚན་དང་ནང་བཞིན་རྣམ་གཞག་དེ་ཚོ་ནི་འཕེལ་འགྱུར་གྱི་རིག་པའི་གི་ནི་སྒྲུབ་བྱེད་དེ་འཕེལ་འགྱུར་རིག་པའི་གི་རྒྱབ་རྟེན་དེ་མེད་པ་ཡིན་ན་དེ་ཚོ་གི་ནི་ཏག་ཏག་དོན་དག་ཏག་ཏག་མ་བདེ་བ། གནས་ལུགས་དེ་ཚོ་ཏག་ཏག་བདེ་གི་མི་འདུག་ལབ་ནས་ལབ་བཞག་ཤག་ར། བྱས་ཙང་འདི་སོང་ཙང་ད་རྡོག་རྡོག་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། འཕེལ་འགྱུར་རིག་པ་ལབ་དེ་སྐྱེ་དངོས་རིག་པའི་གི་སློབ་ཚན། སྐྱེ་དངོས་རིག་པ་ནང་ལོགས་ཀྱི་སློབ་ཚན་གཞན་པ་དེ་ཚོ་ཚང་མ་ག་ཅིག་ནི་གཞི་རྩ་འགྲོ་དེ་གཞི་རྟེན་བྱེད་ས། གཞི་རྟེན་བྱེད་ས་བྱེད་པ་གཅིག་པུ་མིན་པ་ནི་སྐྱེ་དངོས་རིག་པ་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ནི་ནང་གསེས་ནི་ཡན་ལག་ཉིང་ལག་ག་ཅིག་སློབ་ཚན་དེ་ཚོ་ཚང་མ་ནི་མཐུན་སྦྱོར་བྱེད་མཁན་སྦྱར་རྩིས་འགྲོ་དེ་ནི་ག་རེ་ཆགས་བསྡད་ལབ་ན་ནི་འཕེལ་འགྱུར་རིག་པ་ལབ་དེ་ཆགས་བསྡད་ཡོད་ར། བྱས་ཙང་ད་འཕེལ་འགྱུར་ལབ་ཚིག་དེ་ད་ང་ཚོ་ཨི་ཝོ་ལུ་ཤན་ལབ་དེ་ར། བྱས་ཙང་ད་འཕེལ་འགྱུར་ལབ་ན་ག་འདྲས་འགྲོ་ཞིག་རག་གོ་ལབ་པ་ཡིན་ན། ང་ཚོ་གི་ནི་ཚོགས་དུས་གཅིག་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ནི། ཚོགས་དུས་གཅིག་ནང་ལ་ཡོད་བཞག་རྒྱུ་ག་ཅིག་སྐྱེ་ལྡན་འདི་ཚོ་ནི་དུས་ཚོད་རིང་པོ་གི་རིང་ག་ལ་ནི་སྐྱེ་ལྡན་འདི་ཚོ་ལ་ནི་འགྱུར་བ་ཁོ་རང་ཚོ་གི་ཁྱད་ཆོས་ལ་ནི་འགྱུར་བ་ཕྲན་བུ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 ་འགྲོ་བྱས་ནི་སོང་བཞག་པའི་ནི་འགྱུར་བ་དེ་འདྲ་གཅིག་ལ་ནི་ག་རེ་ལབ་དགོས་རེད་ཟེར་ན་ནི་འཕེལ་འགྱུར་ལབ་དགོས་རེད་ཡ། རྡོག་རྡོག་ལབ་ན་ནི་ཚོགས་དུས་གཅིག་ནང་ལ་ཡོད་བཞག་རྒྱུ་གི་སྐྱེ་ལྡན་འདི་ཚོ་ལ་ནི་འགྱུར་བ་ཕྲན་བུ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 ་སོང་བཞག་རྒྱུ་དེ་ལ་ནི་འཕེལ་འགྱུར་ལབ་དགོས་རེད་ཡ། བྱས་ཙང་ད་འཕེལ་འགྱུར་རྣམ་གཞག་འདི་གིས་ག་རེ་བཤད་དགོས་རེད་ཟེར་བ་ཡིན་ན། འཕེལ་འགྱུར་རྣམ་གཞག་འདི་ག་རེ་བཤད་ཡོད་ལབ་ན་འདི་འདྲས་ཀྱི་ནི་འགྱུར་བ་དེ་ག་འདྲས་འགྲོ་གི་ཡོད་མེད། འགྱུར་བ་དེ་ནི་འདི་འདྲས་ཀྱི་ནི་སྐྱེ་ལྡན་རིགས་དེ་ཚོ་ནི་འགྱུར་བ་འགྲོ་གི་འདུག་ནི་འགྱུར་བ་འགྲོ་སྟངས་འགྲོ་ལུགས་དེ་ཚོ་ཚང་མ་ནི་མ་ནི་ཤེས་ཡོང་དུས་ནི་འགྱུར་བ་འགྲོ་སྟངས་འགྲོ་ལུགས་དེ་ཚོ་ནི་ང་ཚོ་གི་ནི་རང་བྱུང་འདེམས་སྒྲུག་དང་བསྟུན་འགྱུར་དང་འགྱུར་ལྡོག་དང་ནི་རིགས་རྫས་ཀྱི་འགྱུར་བ་དང་དེ་ཚོ་ལ་སོགས་པ་མང་པོ་ཞིག་གིས་རྐྱེན་བྱས་པའི་ཐོག་ནས་ནི་འདི་འདྲས་ཀྱི་ནི་སྐྱེ་ལྡན་དེ་ཚོ་ལ་འགྱུར་བ་འགྲོ་དུས་ལ་ནི་བཤད་བཞག་ཡོད་རེད་ཡ། བྱས་ཙང་ད་སྤྱིར་བཏང་ང་ཚོ་གི་ནི་འཕེལ་འགྱུར་གྱི་རྣམ་གཞག་ལབ་དེ་གི་ནི་ད་འཕེལ་འགྱུར་ལབ་ཀྱི་ཚིག་དེ་གོ་བ་ཙམ་གྱིས་ནི་གལ་ཏེ་ཁྱོད་རང་ལ་ནི་ཚན་རིག་གི་རྒྱབ་ལྗོངས་ནི་ཏོག་ཙམ་ནི་ཡོད་མཁན་ཞིག་ཡིན་པ་ཡིན་ན་ཁྱོད་རང་ག་ཞིག་ནི་བློ་ལ་ག་རེ་འཆར་སླེབས་ཀྱི་ལབ་ན་ནི་ཌར་ཝིན་ལབ་དེ་འཆར་སླེབས་རེད་བ། ད་ཌར་ཝིན་ལབ་དེ་འཆར་སླེབས་ཀྱི་རེད་ཡ། ཅཱལ་སི་ཌར་ཝིན་ལབ། ཅཱལ་སི་ཌར་ཝིན་འདི་འདྲའི་འཆར་དགོས་རྒྱུ་མཚན་ག་རེ་ཟེར་ན་ནི་ཅཱལ་སི་ཌར་ཝིན་ཁོ་རང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི། འཕེལ་འགྱུར་གྱི་རྣམ་གཞག་འདི་ནི་སྲ་བརྟན་བྱེད་མཁན་ག་ཅིག་ནི་ད་ཚན་རིག་པ་ནི་གཙོ་བོ་འགྲོ་དེ་སུ་ཆགས་བསྡད་ན་ཅཱལ་སི་ཌར་ཝིན་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་གིས་ནི་སྤྱི་ལོ་1859ནང་བཏོན་བཞག་པའི་ནི་སྐྱེ་དངོས་ཉེ་རིགས་ཀྱི་འབྱུང་ཁུངས་ལབ་ཀྱི་Origin of Species ལབ་ཀྱི་ར། འོ་དེ་བཏོན་པ་ནི་བྱས་ནས་ནི་ད་ང་ཚོ་གི་ནམ་རྒྱུན་གྱི་ནི་ད་དུས་སྔོན་གྱི་ནི་འཕེལ་འགྱུར་སྨྲ་བ་དེ་ཚོ་གི་ནི་ལྟ་སྟངས་ཀྱི་ར། ལྟ་སྟངས་འདི་ལ་རྦད་དེ་ཁོ་རང་ནི་མགོ་རྟིང་སང་སང་སློག་བྱས་ནི་རྦད་ལྟ་སྟངས་གསར་བ་ཞིག་འཁྱེར་སླེབས་རོ་ཡ། བྱས་ཙང་ན་དེ་འདྲ་ཞིག་གི་ནི་ཌར་ཝིན་ཁོ་རང་གི་ནི་དེ་འདྲའི་གི་ནི་ད་འཕེལ་འགྱུར་གྱི་ནི་རྣམ་གཞག་ དེ་མ་ཐོན་གོང་ལ་ད་ནི་མི་དེ་ཚོ་གི་ལྟ་བ་འཛིན་སྟངས་ནི་ག་འདྲས་འདྲ་ཡོད་རེད། ད་ག་འདྲས་ཡོད་མེད་ནི་ང་ཚོ་གི་ད་མདོར་བསྡུས་བཤད་པ་ཡིན་ན་ར་ནི་ད་དང་པོ་སུ་ཆགས་བསྡད་ཡོད་རེད་ཟེར་ན་ནི་ཨ་རི་སི་ཊོ་ཊལ། ད་ནི་སྤྱི་ལོ་མ་བྱུང་སྔོན་གྱི་ནི་ད་དུས་རབས་སྤྱི་ལོ་མ་བྱུང་སྔོན་ནི་ལོ་300་གི་གོང་ལ་ད་ལོ་300་གི་གོང་ལ་ནི་གྷྲིས་ལབ་ཡ་གི་རྒྱལ་ཁབ་དེ་འདྲ་ག་ཅིག་ནི་གྷྲིག་ད་དེ་འདྲ་ག་ཅིག་གྷྲིས་ལབ་ཡ་འདུག་ར། འོ་དེ་གི་རྒྱལ་ཁབ་ནང་ལོགས་ལ་ནི་རྒྱལ་ཁབ་འདི་ནང་ལོགས་ནི་ད་རིག་པ་སྨྲ་བ་དང་ལྟ་གྲུབ་སྨྲ་བ་ནི་རང་བྱུང་ཚན་རིག་པ་དེ་འདྲའི་མང་པོ་ཞེ་པོ་ཅིག་ཐོན་སླེབས་ཡོད་རེད་ཡ། བྱས་ཙང་འདི་འདྲ་ཐོན་སླེབས་རྒྱུ་ནང་ལོགས་ལ་ད་ཨ་རི་སི་ཊོ་ཊལ་ལབ་དེ་ནི་འདི་ཚོ་ནང་ལོགས་ཀྱི་ད་རྦད་ཁོ་རང་ནི་ཡོངས་གྲགས་ཆེ་ཤོས་སྐད་གྲགས་ཆེ་ཤོས་གྲས་ཅིག་ཆགས་བསྡད་ཡོད་རེད་ཡ། ནི་ཁོ་རང་གིས་ནི་ག་རེ་ཟེར་ཡོད་རེད་ཟེར་བ་ཡིན་ན། ནི་ཁོ་རང་གིས་འདི་འདྲས་རང་བྱུང་གི་ནི་ཁམས་འདི་ཚོ་ལ་འདི་འདྲས་ནི་སློབ་སྦྱོང་ཅིག་བྱས་ཡོང་དུས་ཁོ་རང་གིས་ནི་ག་རེ་ཟེར་ཡོད་རེད་ཟེར་ན་ནི་རང་བྱུང་ཁམས་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ནི་སྐྱེ་དངོས་ག་ཅིག་ཉེ་རིགས་ཚང་མ་ནི་ག་རེ་འདུག་ལབ་ན་ནི་ཅིག་རིམ་པ་རིམ་པ་འདུག་རིམ་པ་དེ་ནི་ག་འདྲ་རེད་ཤག་ལབ་ན་ནི་ང་ཚོ་ག་ཅིག་སྐས་འཛེག་གི་རིམ་པ་འགྲོ། སྐས་འཛེག་གི་རིམ་པ་ཨ་ནི་འོག་མ་ནི་གོང་མ་གོང་མ་ནི་གོང་མ་གོང་མ་དེ་འདྲས་ཡར་འགྲོ་བཞག་ཡ་གི་རིམ་པ་རིམ་པ་འདི་འདྲས་འདུག་དེ་འདྲས་ཀྱི་རིམ་པ་རེ་རེ་ནང་ལོགས་ལ་ནི་ག་རེ་འདུག་ལབ་ན་ནི་སྐྱེ་ལྡན་རེ་རེ་ད་སྐྱེ་ལྡན་གྱི་ནི་ཚོགས་དེ་འདྲ་འདུག་བྱས་ཙང་དེ་འདྲས་ཀྱི་རིམ་པ་གཅིག་ནང་ལ་ཡོད་བཞག་རྒྱུ་ག་ཅིག་ནི་སྐྱེ་ལྡན་གྱི་ཚོགས་དེ་ནི་རིམ་པ་སྔ་མ་རིམ་པ་གོང་མ་དེ་དང་ཏིས་འབྲེལ་བ་ཡོད་པ་བྱས། ཡང་རིམ་པ་གོང་མ་དེ་ཡང་འདིའི་གོང་མ་དེ་ལ་དེ་ཡང་ཏིས་འབྲེལ་བ་ཡོད་རྒྱུ་གི་དེ་འདྲས་ཞིག་འདུག་ཡིན་ན་ཡང་ནི་འདི་གི་འབྲེལ་བ་ཡོད་རྒྱུ་དེ་ནི་ག་རེ་ཟེར་ན་ནི་ཁོ་ཚོ་བར་གྱི་ནི་འཕེལ་འགྱུར་དང་ད་དེ་འདྲའི་སྐད་ཆ་སྐོར་ལ་སྐད་ཆ་བཤད་ཡོད་མ་རེད་ཡོ། ནི་ཁོ་རང་གིས་ག་རེ་ལབ་ཡོད་ཟེར་ན་དེ་འདྲའི་སྐད་ཆ་ནི་རིམ་པ་རེ་རེ་ན་ཡོད་བཞག་རྒྱུ་ག་ཅིག་རིམ་པ་རེ་རེ་ན་ཡོད་བཞག་རྒྱུ་ག་ཅིག་ནི་སྐྱེ་དངོས་རིགས་འདི་ལ་ནི་ག་རེ་ལབ་ན་ནི་ཁོ་རང་སྐྱེ་དངོས་རིགས་དེ་རྟག་པ་ཞིག་འདི་སྐྱེ་དངོས་ཉེ་རིགས་དེ་ནི་རྟག་པ་ཞིག་འགྱུར་བ་མེད་པ་བརྟན་པོ་ཡང་དག་པ་དེ་འདྲ་ཞིག་རེད་ལབ་ནས་ལབ་བཞག་ཡོད་རེད་ཡ། འདི་ལ་ཁོ་རང་གིས་ནི་འདོད་ཚུལ་འདི་ལ་ག་རེ་ལབ་བཞག་ཡོད་ཟེར་ན་ནི་སྐེ་ལ་ནེ་ཊུ་ར་རང་བྱུང་ཁམས་ཀྱི་རིམ་པ། འོ་དེ་འདྲས་ཀྱི་རིམ་པ་ཅིག་འདུག་ཟེར་ལབ་བཞག་ཡོད་རེད་ཡ། ཡིན་ན་དེ་དུས་ད་དེའི་རིམ་པ་འདི་ཁོ་རང་གི་དེ་འདྲས་ཀྱི་འདོད་ཚུལ་འདི་ནི་དེ་ཡིན་ད་སྐྱེ་དངོས་ཉེ་རིགས་དེ་ནི་རྦད་ཁོ་རང་ནི་རྟག་པ་ཡང་དག་པ་ནི་དེ་འདྲས་ཞིག་འདུག་ལབ་དེ་ནི་འདོད་ཚུལ་དེ་ནི་ག་རེ་དང་མཐུན་པོ་ཞེ་དྲག་ཡོད་རེད་ཟེར་བ་ཡིན་ན། དེ་དུས་སྐབས་དུ་ནི་ཡེ་ཤུ་ཆོས་ལུགས་ཀྱི་ཅིག་ནི་འདོད་ཚུལ་ཡོད་རེད། ཡེ་ཤུ་ཆོས་ལུགས་ཀྱི་དེ་འདྲ་ནི་ཁོ་རང་ཚོ་ག་ཅིག་དཔེ་ཆ་དེ་འདྲ་Old Testament་ཟེར་ཡོད་རེད། Old Testament་ནང་དེ་ན་ག་རེ་ཟེར་ཡོད་རེད་ཟེར་ན། ནི་འཇིག་རྟེན་བཀོད་པ་པོ་ཟེར་ཡོད་རེད། ད་འཇིག་རྟེན་བཀོད་པ་པོ་ཟེར་ག་ཅིག་ནི་God་ཟེར་ཡོད་རེད། ད་ང་ཚོས་ད་བོད་ཚིག་ནང་ལོགས་ལ་ད་དཀོན་མཆོག་ལབ་པ་ཡིན་ན་ད་དཀོན་མཆོག་དེ་ཏག་ཏག་འདི་ཡོད་མེད་ཧ་མ་སོང་། ཡིན་ན་ད་God་ལབ་ཀྱི་འཇིག་རྟེན་བཀོད་པ་པོ་ཞིག་ཡོད་རེད། འདི་གི་འཇིག་རྟེན་བཀོད་པ་པོ་འདི་གི་ནི་བདུན་ཕྲག་གཅིག་ནང་ཚུད་ལ་ནི་ཕྱིའི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཚང་མ་ཡོད་ར་ནི་འདི་འདྲས་ནི་བདུན་ཕྲག་གཅིག་ནང་ཚུད་ལ་ནི་འདི་འདྲས་ཀྱི་ནི་God་ལབ་དེ་གི་བཟོས་བཞག་རྒྱུ་རེད། བྱས་ཙང་འདི་བཟོས་རྒྱུ་ཁོ་རང་གི་འདི་འདྲས་ཀྱི་God་གི་འདི་འདྲས་ཀྱི་ནི་ཉེ་རིགས་འདི་ཚོ་ཚང་མ་ཡོད་ར་ནི་སོ་སོ་གི་དགོས་པ་ལ་དཔག་པའི་ཏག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 ་སྐྱེ་དངོས་རིགས་རེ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 ་ཚང་མ་God་གིས་བཟོས་བཞག་རྒྱུ་རེད་ལབ་ཡ་ག་ཅིག་འདོད་ཚུལ་འདི་དང་ཨ་རི་སི་ཊོ་ཊལ་གྱིས་དེ་འདྲ་བཤད་བཞག་རྒྱུ་ནི་སྐྱེ་དངོས་ཉེ་རིགས་ཚང་མ་ནི་རྟག་པ་བྱས་ནི་འགྱུར་བ་མེད་པ་ཡང་དག་པ་འདི་འདྲས་ཞིག་གི་འདིའི་འདོད་ཚུལ་དེ་ནི་ཏོག་ཙམ་འདྲ་བོ་འདྲ་བྱས་མཐུན་པོ་འདྲ་ཆགས་ཡོད་འདུག་དེ་ག་ནང་བཞིན་ནི་ཨ་རི་སི་ཊོ་ཊལ་ཁོ་རང་ཡང་ནི་ག་རེ་འདྲ་ཆགས་བསྡད་ཡོད་ལབ་ན། དེའི་དུས་ཚོད་སྐབས་དུ་ནི་སྐད་ཤུགས་ཆེན་པོ་སྐད་གྲགས་ཆེན་པོ་འདི་ནི་ཁོ་རང་གིས་ནི་བཤད་བཞག་རྒྱུ་དེ་ནི་མི་ཚང་མ་གིས་ད་རྩིས་བསྡད་ཆགས་ཡོད་འདུག་ད་དེ་ནི་དུས་ཚོད་རིང་པོ་ཞེ་པོ་ཅིག་རིང་ག་ལོ་བརྒྱ་ཕྲག་མང་པོ་ཞེ་པོ་ཅིག་རིང་ག་ནི་མི་ཚང་མས་ད་ག་རང་ལ་རྩིས་ད་ག་རང་ལ་ནི་ཡིད་ཆེས་བྱས་ནས་བསྡད་བསྡད་ཡོད་རེད་ཡ། ཡིན་ན་དེའི་དུས་ཚོད་སྐབས་དུས་པས་ནི་གྷི་རིས་ཀ་ཅིག་ཡང་བསམ་བློ་སྨྲ་བ་དེ་འདྲའི་ཁ་ཤས་ཀྱིས་ནི་ད་སྐྱེ་དངོས་ཉེ་རིགས་དེ་ནི་སྐྱེ་དངོས་ནི་སྐྱེ་ལྡན་གོང་མ་ཅིག་ནི་སྔ་མ་ཅིག་ནི་བྱུང་ནི་ཡོད་སྲིད་ཀྱི་རེད་ལབ་ནི་གི་བསམ་ཚུལ་སྟོན་མཁན་དེ་ཡོད་རེད་དེ། ཡིན་ན་ད་དེ་དུས་སྐབས་དུ་གྲགས་ཆེ་ཤོས་འགྲོ་དེ་ནི་ཨ་རི་སི་ཊོ་ཊལ་ཁོ་རང་ཆགས་ཡོང་དུས་ནི་ཁོ་རང་གི་དེ་འདྲ་གི་འདོད་ཚུལ་དེ་ནི་ལོ་བརྒྱ་ཕྲག་མང་པོ་རིང་ག་ནི་དེ་འདྲ་གནས་པ་དང་། ད་ག་ནང་བཞིན་ཁོ་རང་གི་འདོད་ཚུལ་དེ་ནི་ཡེ་ཤུ་ནང་ལོགས་ལ་བཤད་བཞག་རྒྱུ་ག་ཅིག་ནི་ཡེ་ཤུ་གི་ནི་དཔེ་ཆ་ནང་ལོགས་ལ་བཤད་བཞག་རྒྱུ་ག་ཅིག་དེའི་འདོད་ཚུལ་དེ་དང་ཏག་ཏག་མཐུན་གྱི་ཡོད་དུས་ནི་ལོ་བརྒྱ་ཕྲག་མང་པོ་དུས་རབས་18་ཀྱི་ནི་ད་18་19་བར་དུ་ནི་18་དང་19་གི་དཀྱིལ་མ་བར་དུ་ནི་འདི་ཡི་ད་འདོད་ལུགས་དེ་མི་ཚང་མ་གིས་ད་རང་ཡིད་ཆེས་བྱེད་བསྡད་ཡོད་རེད་ཡ། བྱས་ཙང་ད་འདི་ན་པར་རིས་འདི་ན་ནི་གོས་ལོག་སྔོན་པོ་གོན་མཁན་ཞིག་དང་ནི་དམར་པོ་གོན་མཁན་ཞིག་དང་། དམར་པོ་གོན་མཁན་དེ་སུ་རེད་ཟེར་བ་ཡིན་ན་ནི་ཨ་རི་སི་ཊོ་ཊལ་ཁོ་རང་ག་ཅིག་སློབ་དཔོན་ནི་པི་ལེ་ཊོ་དང་། ནི་སྔོན་པོ་གོན་མཁན་དེ་ནི་སུ་རེད་ལབ་ན་ཨ་རི་སི་ཊོ་ཊལ་ཁོ་རང་ཆགས་བསྡད་ཡོད་རེད་ཡ། ད་འདི་སྐབས་དུ་ད་འོང་ད་འདི་ལོ་བརྒྱ་ཕྲག་འདི་ནང་ལོགས་ལ་ད་མི་ཚང་མས་ཀྱི་ནི་ད་འཇིག་རྟེན་བཀོད་པ་པོ་God་ཟེར་གྱི་ཡོད་རེད་ལབ་ནས་ནི་ཁོ་རང་ཚོ་ཚང་མས་ཀྱི་འདི་ཁས་ལེན་འདི་ཡིད་ཆེས་བྱེད་བསྡད་པའི་སྐབས་དུ་ནི་ཚན་རིག་པ་མང་པོ་ཞིག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་འཇིག་རྟེན་བཀོད་པ་པོ་འདུག་ལབ་ཀྱི་ད་འཇིག་རྟེན་བཀོད་པ་པོ་འདུག་ལབ་དེ་ནི་ཁུངས་སྐྱེལ་ར་སྤྲོད་བྱེད་ཆེད་དུ་ནི་ཁོ་རང་ཚོ་གིས་ད་སློབ་སྦྱོང་བྱེད་བྱེད་དེ་སློབ་སྦྱོང་བྱེད་བྱེད་ནི་ཁོ་རང་ཚོ་གིས་ནི་དཔང་པོ་སྒྲུབ་པའི་ཆེད་དུ་ནི་ཁོ་རང་ཚོ་གིས་ནི་རྣམ་གཞག་ལབ་ན་གསར་པ་ཞིག་བཏོན་ཡོད་རེད། འདི་ལ་ག་རེ་ཟེར་དགོས་རེད་ཟེར་ན་ནི་superb adaptation་ལབ་འདུག Superb adaptation་ལབ་དེ་དོན་དག་superb adaptation་ལབ་དོན་དག་ག་རེ་ལབ་དགོས་ལབ་ན་ནི་སྐྱེ་དངོས་རིགས་འདི་ཚོ་གིས་ནི་སོ་སོ་ག་ཅིག་ཁོར་ཡུག་ལ་དཔག་པའི་ནི་ཏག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 ་ཁོར་ཡུག་དང་རན་པའི་ནི་ཁོ་རང་གིས་ནི་བྱ་སྤྱོད་བྱེད་ཐུབ་ཀྱི་ཡོད། ཁོར་ཡུག་དང་རན་པའི་ནི་རྣམ་དཔྱོད་སྟོན་ཐུབ་ཀྱི་ཡོད། དེ་འདྲ་ཞིག་འདུག་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གི་ནི་རི་མཐོན་པོ་གངས་དང་དེ་ཚོ་ལ་གནས་བསྡད་མཁན་གྱི་ནི་སྲོག་ཆགས་དེ་ཚོ་ག་འདྲ་འདུག་ཟེར་བ་ཡིན་ན། གངས་ལ་གནས་བསྡད་མཁན་གྱི་སྲོག་ཆགས་དེ་ཚོ་ནི་ཁོ་རང་ཚོ་ནི་པགས་པ་དཀར་པོ་ཡིན་པ། པགས་པ་མཐུག་པོ་ཡོད་པ། གནམ་གཤིས་གྲང་མོ་ལ་དཔག་པའི་ཁོ་རང་གཟུགས་པོ་ཚ་བོ་ཏག་ཏག་ཉར་ཐུབ་ཀྱི་ཡོད་པ། ཡང་ནི་ང་ཚོ་སྤང་དང་དེ་ཚོ་ག་ལ་ཡོད་བཞག་རྒྱུ་ག་ཅིག་ནི་འབུ་དེ་ཚོ་ཡང་སྤང་ག་ཅིག་མདོག་དེ་ཁོ་རང་ཚོ་གི་ནི་པགས་པའི་མདོག་དང་གཅིག་པ་ཡིན་པ། བྱས་ཙང་འདི་འདྲས་ཀྱི་ད་ཁོར་ཡུག་ལ་དཔག་པའི་ནི་བསྟུན་འགྱུར་ཏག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 ་བྱེད་ཐུབ་ཀྱི་འདུག་བྱས་ཙང་འདི་གི་ནི་ཁོ་རང་གི་ནི་ག་རེ་སྟོན་གོ་ལབ་ན་ནི་འདི་འདྲས་ཀྱི་ད་ཏག་ཏག་རན་པོ་འདི་འདྲས་ཅིག་བཟོ་མཁན་ཅིག་མེད་པ་ཡིན་ན་རང་བྱུང་གི་འདི་འདྲས་བྱུང་སྲིད་ཡས་ཅིག་ཡོད་མ་རེད། བྱས་ཙང་འདིའི་བཟོ་མཁན་དེ་ནི་སུ་རེད་ཟེར་བ་ཡིན་ན་ནི་ད་འཇིག་རྟེན་བཀོད་པ་པོ་གོཌ་ཟེར་དེ་རེད་ལབ་ནི་ནི་ཁོ་རང་ཚོ་གི་ད་ཚན་རིག་པ་འདི་འདྲས་མང་པོ་ཞིག་གིས་ནི་འདི་འདྲས་ཀྱི་བསམ་ཚུལ་བཏོན་བཞག་ཡོད་རེད། ད་འདི་འདྲའི་བསམ་ཚུལ་བཏོན་མཁན་གཅིག་གི་སུ་ཆགས་བསྡད་ལབ་ནི་ཁ་རོ་ལུས་ལི་ནུས་ལབ་དེ་ཆགས་བསྡད་རེད། ལི་ནུས་ཁོ་རང་ནི་སུའི་ཌེན་རྒྱལ་ཁབ་ཀྱི་ནི་སྨན་བཅོས་ད་སུའི་ཌེན་རྒྱལ་ཁབ་ཀྱི་སྨན་པ་གཅིག་དང་ནི་རྩི་ཤིང་རིག་པ་བ་བོ་ཊ་ནིསི་དང་ཕི་ཟི་ཤན་ཞིག་ཆགས་བསྡད་རེད། ནི་ཁོ་རང་ད་དེ་འདྲ་ལ་ནི་ད་ཁོ་རང་སྐད་གྲགས་ཆེན་པོ་ཡོད་པའི་རྒྱུ་མཚན་དེ་ག་རེ་བྱས་ན་ཁོ་རང་གིས་ནི་དབྱེ་བསྡུ་རིག་པ་ལབ་དེ་ཊེག་སོ་ནོ་མི་ལབ་སློབ་ཚན་ཅིག་ཡོད་རེད། འོ་དེ་ཁོ་རང་གིས་གསར་གཏོད་བྱས་ཡོད་རེད་ཡ། བྱས་ཙང་དབྱེ་བསྡུ་རིག་པ་ཟེར་དེ་ག་རེ་རེད་ཟེར་ན་ནི་འཇིག་རྟེན་ད་འཛམ་གླིང་འདི་ནང་ལ་ཡོད་བཞག་རྒྱུ་ག་ཅིག་ནི་སྐྱེ་དངོས་ག་ཅིག་ནད་རིགས་ཚང་མ་ནི་ཁོ་རང་ཚོ་གི་ཁྱད་ཆོས་ལ་དཔག་པའི་ནི་དེ་འདྲས་ནི་རུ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 ་ཚན་པ་ཚན་པ་ནང་དབྱེ་བ་བྱས་ཤག་འོ་དེ་ལ་ནི་དབྱེ་བསྡུ་རིག་པ་ལབ་དགོས་རེད། ནི་ཁོ་རང་གིས་ག་རེ་བྱས་ལབ་ན་ནི་ཁྱད་ཆོས་གཅིག་པ་ཡོད་པའི་ཁྱད་ཆོས་འདྲ་བོ་ཡོད་པའི་ནི་སྐྱེ་དངོས་ནད་རིགས་ཚང་མ་ནི་ག་རེ་བྱས་ན་རྒྱུད་པ་གཅིག་ནང་བཞག་ཡང་རྒྱུད་པ་གཅིག་པ་ཡོད་པའི་རྒྱུད་པ་གཅིག་པ་མང་པོ་ཡོད་རྒྱུ་ག་སེམས་ཅན་དེ་ཚོ་ཡང་ཁྱིམ་ཚང་གཅིག་ནང་བཞག་ཁྱིམ་ཚང་གཅིག་པ་འདི་འདྲ་མང་པོ་ཡོད་པའི་གི་ནི་སེམས་ཅན་དེ་ཚོ་ནི་གྲལ་གཅིག་ནང་བཞག་ནི་གྲལ་དེ་སྡེ་པ་ཚན་པ་ཚན་པ་དེ་སྡེ་པ་སྡེ་པ་ཚང་མ་དེ་གླིང་ལབ་ནི་ད་ང་ཚོ་འདི་འདྲ་དེ་སྔོན་མ་ནི་ང་ཚོ་གི་སློབ་ཚན་ནང་ལོགས་ལ་དེ་ཁྲིད་ཟིན་པ་རེད་བ། བྱས་ཙང་ནི་ཁོ་རང་གི་ད་དབྱེ་བསྡུ་རིག་པ་དེ་ད་སྲོལ་གཏོད་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད་བ། དེ་ཡང་ན་ཞིག་ཁོ་རང་གི་དབྱེ་བསྡུ་རིག་པ་དེ་སྲོལ་གཏོད་པའི་མཉམ་དུ་ནི་ཁོ་རང་ག་ཅིག་ནི་དེ་འདྲ་ཡང་བེད་སྤྱོད་བྱེད་བསྡད་ཡས་ཅིག་དེ་ནི་ང་ཚོ་གི་ད་མིང་གཉིས་སྦྱོར་ཐབས་ལབ་ཡ་ཞིག་འདུག་བའི་ནོ་མལ་ནི་ནོ་མེན་ཀླེ་ཅར་ལབ། བའི་ནོ་མལ་ནོ་མེན་ཀླེ་ཅར་ལབ་ཡ་དེ་ནི་ག་རེ་ཟེར་ན་ནི་དེ་འདྲའི་གི་སྐྱེ་དངོས་ནད་རིགས་དེ་ཚོ་ཚང་མ་ལ་ནི་མིང་བཏགས་ཡ་ཅིག་ཡོད་རེད་བ། མིང་བཏགས་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་པ་ཡིན་ན། གལ་ཏེ་སྐྱེ་དངོས་ནད་རིགས་འདི་ལ་མིང་བྱེ་བྲག་པ་གཅིག་མེད་པ་ཡིན་ན། དཔེར་ན་ཆ་བཞག་ན་ཁྱི་ཡིན་པ་ཡིན་ན། ང་ཚོ་ག་ཅིག་བོད་པ་ནང་ལོགས་ལ་ནི་ཁྱི་དེ་ཚོ་ལ་ཁྱི་ལབ་བཞག་རེད་བ། ཡིན་ན་ཨིན་ཇི་ནང་ཁྱི་དེ་ཚོ་ལ་ག་རེ་ཌོག་ལབ་རེད་བ། ཡང་ནི་རྒྱ་གར་བ་གཅིག་གིས་ཁྱི་ལ་ག་ལབ་རེད་ནི་ཀུ་ཏ་ལབ་རེད་བ། བྱས་ཙང་ནི་སྐད་བརྡ་གོ་ཐོས་ད་སྐད་བརྡ་ཏག་ཏག་མ་བདེ་བ་དང་དེ་འདྲས་ཡོང་གི་ཡོད་པ་སོང་ཙང་ནི་ཁོ་རང་ཚོ་ལ་དེ་འདྲས་ཀྱི་ནི་སྐྱེ་དངོས་ནད་རིགས་གཅིག་ལ་བྱེ་བྲག་ལ་ནི་མིང་གཅིག་སྤྲད་པ་ཡིན་ན་ནི་དེ་མིང་གཅིག་དེ་ནི་ཚན་རིག་སྦྱང་མཁན་གྱི་ནི་མི་སུ་འདྲ་ཅིག་ཡིན་ན་ཚང་མ་གིས་ནི་ཧ་གོ་ཐུབ་པའི་ཤེས་ཐུབ་པའི་ངོས་ཟིན་ཐུབ་པའི་དེ་འདྲས་ཅིག་ཆགས་ཀྱི་ཡོད་པ་སོང་ཙང་ད་མིང་བཏགས་ཡ་དེ་ནི་མིང་གཉིས་སྦྱོར་ཐབས་ལབ་ཡ་དེ་ནི་ཁོ་རང་གིས་ད་སྲོལ་བཏོད་པ་རེད་ཡ། ད་མིང་གཉིས་དེ་ག་རེ་ལབ་ན་ནི་སྐྱེ་དངོས་ཀྱི་ནད་རིགས་དེ་གི་མིང་དང་ནི་ཁོ་རང་གི་རྒྱུད་པ་དེ་མིང་དེ་མཉམ་དུ་མཐུད་བྱས་ནི་མིང་བཏགས་ཡ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ནི་ང་ཚོ་མི་འདྲ་ཆགས་པ་ཡིན་ན་མི་ལ་ང་ཚོ་ལ་ག་ལབ་རེད། ཧོ་མོ་སེ་པིན་ལབ་རེད། ང་ཚོ་ཚན་རིག་གི་མིང་དེ་སའེན་ཊི་ཕིག་ནེམ་དེ་ཧོ་མོ་སེ་པིན་ལབ་རེད། ཧོ་མོ་ལབ་དེ་ང་རང་ཚོ་གི་རྒྱུད་པ་དེ་མིང་བྱས། སེ་པིན་ལབ་དེ་ག་རེ་ང་རང་ཚོ་ག་ཅིག་ནི་ནད་རིགས་ག་ཅིག་མིང་། ད་ག་ནང་བཞིན་ད་ཁྱི་ལ་དགའ་བོ་ཡོད་མཁན་དེ་ཚོ་ཁྱི་གི་ཚན་རིག་གི་མིང་དེ་ག་ལབ་ན་ནི་ཀེ་ནིས་ཕེ་མི་ལི་ཡ་རི་སི་ལབ་དེ་རེད། ཀེ་ནིས་ལབ་དེ་ག་ལབ་ན་ཁྱི་ག་ཅིག་རྒྱུད་པ་དེ་ཚོ་གི་མིང་། ནི་ཕེ་མི་ལི་ཡ་རི་སི་ལབ་དེ་ཁྱི་ཁོ་རང་གི་ནད་རིགས་ག་ཅིག་མིང་དེ་ཆགས་བསྡད་ཡོད་ཙང་། བྱས་ཙང་ད་དེ་འདྲའི་ག་ཅིག་མིང་བཏགས་སྟངས་ཤིག་འདུག་ནི་འདི་ཁོ་རང་གི་ད་ལེ་ནེས་ཁོ་རང་གི་ནི་གསར་གཏོད་བྱས་བཞག་རྒྱུ་ཁོ་རང་གི་སྲོལ་གཏོད་བཞག་རྒྱུ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ལེ་ནེས་ཁོ་རང་གི་འདི་འདྲས་ཀྱི་ནི་སྐྱེ་དངོས་རིགས་འདྲ་བོ་འདྲ་བོ་ཚང་མ་ཡོད་ར། འདི་འདྲས་ཀྱི་ནི་དབྱེ་བ་བྱས་ནས་ཚན་པ་ནང་ལ་བླུགས་ཡས་དེ་ནི་ཚན་པ་ནང་ལ་བླུགས་པའི་སྐབས་དུ་ནི་ནད་རིགས་ནི་སྐྱེ་དངོས་རིགས་གཅིག་དང་རིགས་གཞན་པ་ཅིག་ནི་ཏོག་ཙམ་ནི་འདྲ་བོ་ཡོད་པའི་མཚུངས་ཆོས་ཀྱི་ཆ་མཐོང་ཡོད་རེད་ཡ། ཆ་མཐོང་རྒྱུ་དེ་ནི་ཨ་ནི་འཕེལ་འགྱུར་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་ཡོད་རེད་ཟེར་ན་སྐད་ཆ་བཤད་ཡོད་མ་རེད། ཁོས་དེ་འདྲས་ཀྱི་ནི་འདྲ་བོ་འདུག་འདྲ་བོ་མཐོང་གི་འདུག་དེ་རྒྱུ་མཚན་དེ་ག་རེ་ལབ་ན་འདི་འདྲ་བོ་དེ་ནི་འཇིག་རྟེན་བཀོད་པ་པོ་གི་ནི་བཀོད་རིས་ཤིག་རེད་མ་གཏོགས་ནི་ཁོ་རང་ཚོ་བར་གྱི་ནི་འཕེལ་འགྱུར་གྱི་ནི་འབྲེལ་བ་དེ་ཡོད་རེད་ཟེར་བ་ནི་ཁོ་རང་གི་ནི་ཡོད་མ་རེད། དེ་འཇིག་རྟེན་བཀོད་པ་པོ་གི་ནི་ད་བཀོད་རིས་འདྲ་ཅིག་ད་པེ་ཊརན་ལབ་རེད་བ། Creator's patterns ཞིག་ཆགས་བསྡད་ཡོད་རེད་མ་གཏོགས་ནི་ཅིག་འཕེལ་འགྱུར་གྱི་འབྲེལ་བ་ཡོད་པ་དེ་ཁོ་རང་བཤད་ཡོད་མ་རེད་ཡ། ད་ག་ནང་བཞིན་ཁོ་རང་གི་དེ་འདྲས་ཀྱི་ནི་རིགས་དེ་ཚོ་ཚང་མ་སྐྱེ་དངོས་རིགས་དེ་ཚོ་མིང་བཏགས་སྡེ་ཚན་ལ་དབྱེ་བ་བྱས་དེ་འདྲས་བྱེད་དགོས་རྒྱུ་མཚན་དེ་ཡ་ནི་ག་ལ་ཡིན་ལབ་ན་ནི་དཀོན་མཆོག་ལ་མཆོད་པའི་ཚུལ་དུ་ཡིན་ད། དཀོན་མཆོག་གི་མཆོད་པའི་ཚུལ་དུ་ནི་ཕུལ་བཞག་པ་ཡིན་ལབ་མཁན་ད་དེ་འདྲས་ཀྱི་ལབ་བཞག་རྒྱུ་ཆགས་བསྡད་རེད་ཡ། ནི་དེའི་རྗེས་ལ་ད་འདི་དང་མཉམ་དུ་ད་དུས་ཚོད་འདི་གི་ཡས་མས་ཤིག་ལ་ནི་ད་ནི་ཚན་རིག་གི་རིག་པ་གསར་བ་ཞིག་ནི་འཕེལ་བསྡད་ཡོད་རེད་ཡ། རིག་པ་གསར་བ་དེ་མིང་ལ་ག་ལབ་དགོས་ལབ་ན་འགྱུར་རྡོ་རིག་པ། འགྱུར་རྡོ་ལབ་ན་ང་ཚོ་གི་ད་ཕོ་སིལ་ཟེར་དེ་རེད་བ། ནི་ནུབ་ཕྱོགས་ཀྱི་ནི་རྒྱལ་ཁབ་ནང་ལོགས་ལ་ད་འགྱུར་རྡོ་ལ་སློབ་སྦྱོང་བྱེད་མཁན་མང་པོ་ཞེ་པོ་ཅིག་ནི་འགྱུར་རྡོ་ལ་སློབ་སྦྱོང་བྱས་ཏེ་ཞེ་པོ་ཅིག་དར་བསྡད་ཡོད་རེད་ཡ། བྱས་ཙང་ད་འགྱུར་རྡོ་ལབ་ན་ག་རེ་ལབ་དགོས་ལབ་ན། འགྱུར་རྡོ་ལབ་དེ་ག་རེ་རེད་ཟེར་བ་ཡིན་ན་ནི་ང་ཚོ་གི་ནི་གདོད་མའི་སྲོག་ཆགས་དེ་ཚོ་གི་ནི་ཤུལ། ཤུལ་དེ་ལ་ནི་ག་ལབ་དགོས་ལབ་ན་འགྱུར་རྡོ་ལབ་དགོས་རེད། འགྱུར་རྡོ་དེ་ནི་གདོད་མའི་སྲོག་ཆགས་ཀ་ཅིག་ནི་ཁོ་རང་ཚོ་ཀ་ཅིག་ཕུང་པོ་དེ་ནི་ཤུལ་དེ་ནི་རྡོ་ངོ་བོ་ལ་རྙེད་བཞག་རྒྱུ་དེ་ལ་འགྱུར་རྡོ་ལབ་བཞག་དགོས་རེད་ཡ། བྱས་ཙང་ད་འགྱུར་རྡོ་ལབ་དེ་ག་འདྲས་བྱུང་དགོས་རེད་ལབ་ནས་ནི་དྲི་བ་དེ་ད་བཏང་བ་ཡིན་ན། འགྱུར་རྡོ་ལབ་དེ་ག་འདྲས་བྱུང་དགོས་རེད་ཟེར་ན། ད་དཔེར་ན་ཆ་ད་འགྱུར་རྡོ་ག་ཅིག་གལ་ཆེ་རང་བཞིན་བཤད་པ་ཡིན་ན། འགྱུར་རྡོ་དེ་ཚོའི་བརྒྱུད་ནས་ནི་ང་ཚོ་གི་ད་གནའ་སྔ་མོ་སྲོག་ཆགས་ག་རེ་ག་རེ་ཡོད་མེད་དེ་ཚང་མ་འགྱུར་རྡོ་གི་ནི་བརྒྱུད་ནས་ནི་ཤེས་བཞག་དགོས་རེད་ཡ། དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་ནི་དེ་འདྲ་ ནི་དུས་རབས་21ནང་ཡོད་བཞག་རྒྱུ་ག་ཅིག་ནི་མི་སུ་གང་ཅིག་གིས་ནི་ཌའི་ནོ་སོར་ལབ་དེ་མཐོང་མྱོང་ཡོད་མ་རེད། རིག་མྱོང་ཡོད་མ་རེད་ཡོ། ཡིན་ན་ང་ཚོས་ཌའི་ནོ་སོར་ལབ་ཅིག་བྱུང་ཤག་ལབ་ནི་ཚང་མས་ཀྱིས་ནི་སྐད་གཅིག་གྲགས་ལ་བཤད་སྡོད་དགོས་རྒྱུ་མཚན་དེ་ག་ལབ་ན་འགྱུར་རྡོ་ལ་བརྟེན་ནས་རེད་བ། བྱས་ཙང་འགྱུར་རྡོ་ཉམས་ཞིབ་པ་དེ་ཚོ་གིས་ནི་ག་ཅི་ལབ་ན་ནི་ཌའི་ནོ་སོར་གྱི་ནི་བཟོ་ལྟ་ཅན་གྱི་ནི་དེ་འདྲའི་འགྱུར་རྡོ་དེ་འདྲ་མཐོང་ཡོང་དུས། ཨོ་ད་དེ་འདྲ་ཡིན་དུས་ནི་ལོ་དེ་འདྲ་མང་པོ་གི་སྔོན་ལ་ནི་སྲོག་ཆགས་ནི་དེ་འདྲ་ཅིག་བྱུང་ཤག་ལབ་ནི་ང་ཚོས་བཤད་ཐུབ་ཀྱི་འདུག་བ། བྱས་ཙང་ད་ཌའི་ནོ་སོར་ལ་སོགས་པའི་འགྱུར་རྡོ་དེ་ཚོ་ང་ཚོ་ལ་ནི་ག་འདྲས་རྙེད་ཀྱི་ཡོད་རེད་ལབ་ནི་སྐད་ཆ་དྲིས་པ་ཡིན་ན། ད་དེ་འགྱུར་རྡོ་དེ་ནི་རྙེད་སྟངས་ནི་འགྱུར་རྡོ་དེ་ཆགས་སྟངས་བརྗོད་ར་ཆགས་སྟངས་དེ་རིམ་པ་ནི་མི་འདྲ་བ་གཉིས་གསུམ་ཞིག་ཡོད་རེད་ཡོ། དེ་ནང་ལོགས་ནི་ད་དང་པོ་ནི་གདོད་མའི་སྲོག་ཆགས་ཤི་བསྡད་རྒྱུ་ཚང་མ་ནི་འགྱུར་རྡོ་ཆགས་དགོས་རེད་ཟེར་ན་ནི་ཆགས་ཐུབ་ཡ་ཡོད་མ་རེད། འགྱུར་རྡོ་ཆགས་ཡ་དེ་ག་ལབ་ན་སྲོག་ཆགས་འདི་ནང་གི་ཉུང་ཤས་ཅིག་ཉུང་ཤས་ཅིག་འགྱུར་རྡོ་ཆགས་འགྲོ་གི་རེད་ཡ། འོ་དེ་འགྱུར་རྡོ་ག་འདྲ་ཆགས་དགོས་ལབ་ན་སྲོག་ཆགས་དཔེར་ན་ཌའི་ནོ་སོར་འདྲ་བོ་ཅིག་ཡིན་པ་ཡིན་ན་ཌའི་ནོ་སོར་དེ་ནི་མཚོ་གི་མཐའ། ཡང་ན་ནི་རྒྱུག་ཆུ་གི་མཐའ་འདྲ་བོ་ཅིག་ལ་ཤི། ཤི་བའི་རྗེས་ལ་ནི་ཁོ་རང་ད་འདི་ལ་ཤི་བའི་རྗེས་ལ་ནི་ཁོ་རང་ག་ཅིག་ནི་ཤ་པགས་པ་དང་ཤ་སྒྲོམ་དང་ནང་ལོགས་ག་ཅིག་ནི་ཅིག་དོན་ལྔ་དང་སྣོད་དྲུག་དེ་ཚོ་ཚང་མ་ནི་ག་རེ་གིས་ཟ་བཞག་ཡོད་རེད་ཟེར་ན་འབུ་སྲིན་དེ་ཚོ་གིས་ཟ་བཞག་ཡོད་རེད་བ། ཡིན་ན་ནི་མཐའ་མ་དེ་ལ་ག་རེ་ལྷག་བསྡད་ཀྱི་རེད་ཟེར་ན་ཁོ་རང་ག་ཅིག་ནི་རུས་སྒྲོམ་དེ་ལྷག་བསྡད་ཡོད་རེད་བ། སི་ཀེ་ལི་ཊོན་དེ། བྱས་ཙང་རུས་སྒྲོམ་ལྷག་རྒྱུ་དེ་ག་རེ་བྱེད་ཀྱི་རེད་ཟེར་ན་ནི་ག་ལེ་ག་ལེ་ད་ང་ཚོ་གི་ནི་ཆར་པ་བབས། ད་ནང་བཞིན་ནི་རླུང་དང་དེ་འདྲས་ཀྱི་ནི་ཆུ་དང་དེ་འདྲས་ཀྱི་ནི་མར་དེད་འགྲོ། དེད་བྱས་ནི་མཐའ་མ་དེ་ལ་ག་པར་ན་སླེབས་ན་རྒྱ་མཚོ་ན་སླེབས་རེད་བ། རྒྱ་མཚོ་ན་སླེབས་པའི་རྗེས་ལ་རྒྱ་མཚོ་ག་ནི་ཁོ་རང་གཏིང་གཏིང་ལ་མར་བབས། གཏིང་གཏིང་ལ་མར་ཚ། གཏིང་གཏིང་ལ་མར་ཚ་བའི་རྗེས་ལ་འདི་འདྲས་ཀྱི་རུས་པ་དེ་བསྡད་བསྡད་པའི་སྐབས་དུ་ནི་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནི་རུས་པ་དེ་ནི་ག་རེ་བྱེད་ལ་ནི་ང་ཚོ་གི་ནི་རྒྱ་མཚོ་ནང་ལོགས་ལ་ནི་མུ་མཐུད་ནས་ཡོང་བསྡད་ག་ཅིག་ནི་བྱེ་མ་དང་འདམ་བག་དང་ས་དེ་ཚོ་ག་ཅིག་ན་རུས་པ་དེ་བཀབ་བཞག་རེད། རུས་པ་དེ་བཀབ་བྱས་ནི་དུས་ཚོད་རིང་པོ་ཅིག་ལ་ནི་རུས་པ་དེ་བཀབ་བྱས་ནི་ཁོ་རྡོ་ངོ་བོ་ལ་ཆགས་འགྲོ་རེད་ད། བྲག་རྡོ་ངོ་བོ་ལ་ཆགས་འགྲོ་རེད། འདི་རྡོ་ངོ་བོ་ལ་ཆགས་རྒྱུ་འདི་ནང་ལོགས་ལ་ནི་ད་འདི་ནང་ལོགས་ལ་ཆུ་ཏིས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 ་འགྲོ་འཛུལ་ཏིས་ཏིས་འཛུལ་ནས་ནི་འདི་ནང་ལོགས་དངོས་གནས་ཡོད་རྒྱུ་ག་ཞིག་རུས་པ་འདི་ནང་ལོགས་འདི་རུས་པ་དེ་ཚོ་ཚང་མ་ཆུ་དེ་ཚོ་གིས་ཟས་འགྲོ་རེད། ཆུ་དེ་ཚོ་གིས་ཟ་འགྲོ་རེད། ཆུ་དེ་ཚོ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ནི་ང་ཚོ་གི་གཏེར་རྫས་ཡོད་ར། མི་ནི་རལ་སི། བྱས་ན་གཏེར་རྫས་དེ་ཚོ་གིས་ནི་ག་རེ་བྱས་ནས་ན་འདི་གིས་ནི་རུས་པ་དེ་ཚང་མ་ཟ་ནི་མཐའ་མ་དེ་ལ་ད་ང་ཚོ་གིས་ནི་དེ་འདྲ་འགྱུར་རྡོ་རྙེད་པའི་སྐབས་དུ་ག་རེ་ཡོད་ལབ་ན་ནི་འགྱུར་རྡོ་ཚང་མ་ནི་རྡོ་ཡི་ངོ་བོ་ལ་ཡོད་བཞག་རྒྱུ་ཞིག་ད། འོ་དེ་རྙེད་དགོས་དེ་འདྲའི་རྒྱུ་མཚན་འདི་ཆགས་བསྡད་རེད། ད་འགྱུར་རྡོ་ཆགས་ན་རིམ་པ་གཞན་པ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན་ནི། ས་ཆ་གཅིག་ནང་ལོགས་ལ། ས་ཆ་གཅིག་ནང་ལོགས་ལ་ནི་ཡོད་བཞག་རྒྱུ་ག་ཅིག་ནི་སྐྱེ་ལྡན་ད་ནི་ས་ཆ་གཅིག་ནང་ལོགས་ལ་ཡོད་བཞག་རྒྱུ་གི་སྐྱེ་ད་ས་ཆ་གཅིག་ནང་ལོགས་ཡོད་བཞག་རྒྱུ་ག་ཅིག་སྐྱེ་ལྡན་འདི་ཚོ་ཚང་མ་གོད་ཆག་ཆེན་པོ་བྱུང་། ད་གོད་ཆག་ག་རེ་འགྲོ་ལབ་ན་མེ་རོ་འབར་བ་དང་མེ་རོ་ལངས་པ་དང་ད་ནང་བཞིན་ནི་ཆུ་ལོག་བརྒྱབ་པ་ས་ཡོམ་བརྒྱབ་པ་ལ་སོགས་པ་ལ་བརྟེན་ནས་འདི་ནང་ལོགས་ཡོད་རྒྱུ་ག་ཅིག་སྐྱེ་ལྡན་འདི་ཚོ་ནི་ད་ས་དང་དེ་འདྲ་གི་སྐབས་ནི་ཐ་མ་ཐ་མ་དེ་ནི་ད་ལྟ་རིམ་པ་རྗེས་མ་འདི་ཚོ་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་ཆགས་བསྡད་རེད། འོ་དེ་འདྲའི་གི་ཆ་ནས་ད་འགྱུར་རྡོ་ཆགས་བསྡད་རེད་ཡ། བྱས་ཙང་ད་འགྱུར་རྡོ་དེ་འདྲའི་གི་སྐོར་ལ་སློབ་སྦྱོང་བྱེད་མཁན་སྐད་གྲགས་ཆེན་པོ་སུ་ཆགས་བསྡད་ཡོད་ལབ་ན་ནི་ཇོར་ཇིས་ཁོ་ཝར་ལབ་དེ་ཆགས་བསྡད་རེད་ཡ། བྱས་ཙང་ཇོར་ཇིས་ཁོ་ཝར་ལབ་དེ་ནི་དུས་དུས་སྐབས་དེ་ནི་ཧྥ་རན་སི་ད་ཧྥ་རན་ཆི་ག་ཅིག་ནི་འགྱུར་རྡོ་རིག་པ་བ་ད་འགྱུར་རྡོ་རིག་པ་ལབ་དེ་ཁོ་རང་ནི་སློབ་ཚན་འདི་ནི་སྲོལ་གཏོད་སློབ་ཚན་འདི་གསར་པ་བཟོ་མཁན་པའི་ནི་སུ་འགྲོ་ཆགས་ན་ཁོ་རང་ཆགས་བསྡད་ཡོད་རེད་ཡ། ཁོ་རང་གིས་ག་རེ་བྱས་ན་ནི་པེ་རི་སི་གཡས་གཡོན་ལ་ཡོད་བཞག་རྒྱུ་ག་འགྱུར་རྡོ་ནི་བྲག་དང་དེ་ཚོ་ལ་ནི་ཁོ་རང་གིས་སློབ་སྦྱོང་བྱས་བྱས། སློབ་སྦྱོང་བྱས་ནི་འདི་ཚོ་གི་བྲག་ནས་ཐོན་བཞག་རྒྱུ་གི་འགྱུར་རྡོ་འདི་ཚོ་ལ་སློབ་སྦྱོང་བྱས་ནས་ནི་ཁོ་རང་གིས་ད་མཐའ་མ་དེ་ལ་ནི་ད་རྟོག་ཞིབ་གཙོ་བོ་གཉིས་བྱུང་བསྡད་ཡོད་རེད་ཡ། རྟོག་ཞིབ་གཉིས་དེ་ག་རེ་བྱུང་བསྡད་ཡོད་རེད་ཟེར་བ་ཡིན་ན། དེ་འདྲས་ཀྱི་བྲག་དེ་ཚོ་ལ་ནི་བྲག་དེ་ཚོ་ལ་བྲག་དེ་ཚོ་ནི་རྙེད་བཞག་རྒྱུ་གི་འགྱུར་རྡོ་དེ་ཚོ་ལ་ནི་རིམ་པ་འདུག་ད། ཨིན་ཇི་ནང་ལོགས་ལ་སི་ཊེ་ཊམ་ལབ་འདུག་དེ་འདྲས་ཀྱི་རིམ་པ་རིམ་པ་འདུག་ད། ད་དེ་བྲག་ཡིན་པའི་དཔེར་ད་ལོ། དེ་འདྲས་ཀྱི་རིམ་པ་འདུག་ཟེར་བ་བྱས་ཙང་ནི་རིམ་པ་གོང་མ་ནི་འོག་མ་རིམ་པ་ག་ཚོད་མར་གཏིང་རིང་ང་འགྲོ་བ་ཡིན་ནའི། དེའི་ཚོད་ཀྱིས་ག་རེ་འདུག་ལབ་ན་ནི་ད་ལྟ་ང་ཚོ་གི་ནི་མཐོང་ཡས་ག་ཅིག་སྐྱེ་ལྡན་འདི་ཚོ་དང་ནི་མཚུངས་ཆ་ནི་མཚུངས་ཆ་དེ་ནི་ཉུང་རུ་ཉུང་རུ་འགྲོ་འདུག་རིམ་པ་ག་ཚོད་མར་གཏིང་རིང་ང་འགྲོ་ཡིན་ན་ནི་ད་ལྟ་ག་ཅིག་ནི་སྐྱེ་ལྡན་གྱི་རིགས་དེ་ཚོ་དང་ནི་ཐག་རིང་རུ་འགྲོ་ཡིན་ནི་ཐག་རིང་རུ་འགྲོ་གི་འདུག་ལབ། ད་དེ་རྟོག་ཞིབ་དང་པོ་དེ་བྱས། རྟོག་ཞིབ་གཉིས་པ་དེ་ག་རེ་བཤད་ཡོད་རེད་ཟེར་ན། དེ་འདྲས་ཀྱི་རིམ་པ་སྔ་མ་གཅིག་ནས་རིམ་པ་རྗེས་མ་ལ་འགྲོ་བའི་སྐབས་དུ། རིམ་པ་སྔ་མ་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་སྐྱེ་ལྡན་ག་ཅིག་ཉེ་རིགས་ཚང་མ་སྟོང་། ནི་རིམ་པ་རྗེས་མ་དེ་ལ་སླེབས་པའི་སྐབས་དུ་ཉེ་རིགས་གསར་བ་ཞིག་སླེབས་ཀྱི་འདུག་ད་ནི་གཅིག་པ་གཅིག་རྐྱང་རིམ་པ་འདི་ནས་རིམ་པ་རྗེས་མ་དེ་ལ་འགྲོ་བའི་སྐབས་དུ་ཡང་སྐྱེ་ལྡན་ཉེ་རིགས་གསར་བ་ཞིག་སླེབས་ཀྱི་འདུག་བྱས་ཙང་ད་འདི་ཁོ་རང་གི་རྟོག་ཞིབ་གཙོ་བོ་གཉིས་དེ་འདི་གཉིས་བྱུང་བ་ཡོད་རེད་ར། བྱས་ཙང་ད་ཁོ་རང་གིས་ནི། རྟོག་ཞིབ་བྱུང་རྒྱུ་གཉིས་འདི་ལ་གཞི་བཞག་པའི་ཐོག་ནས་ནི་ཁོ་རང་གིས་ནི་རིང་ལུགས་ལབ་ན་རེད། ད་འདོད་ལུགས་འདོད་ཚུལ་གསར་བ་ཞིག་བཏོན་ཡོད་རེད་ཡ། བསམ་ཚུལ་གསར་བ་ཞིག་བཏོན་ཡོད་རེད། འོ་དེ་བསམ་ཚུལ་དེ་ག་རེ་རེད་ཟེར་བ་ཡིན་ན་ནི། གོད་ཆག་རིང་ལུགས་ཟེར་ཡ་དེ། ནི་འདི་ལ་ད་ཨིན་ཇི་ནང་ལོགས་ལ་ཁེ་ཊ་སི་ཊོ་ཕི་ཛམ་ལབ་འདུག་ཁེ་ཊ་སི་ཊོ་ཕི་ཛམ་ལབ་དེ་ནི་ཁོ་རང་གིས་ནི་རིང་ལུགས་གསར་བ་བཏོན་ཡོད་རེད། ད་ཁེ་ཊ་སི་ཊོ་ཕི་ཛམ་ཟེར་ཡ་དེ་ག་རེ་རེད་ཟེར་བ་ཡིན་ན། དེ་འདྲའི་གི་ནི་རིམ་པ། དེ་འདྲའི་རིམ་པ་རེ་རེ་གིས་ག་རེ་མཚོན་གྱི་འདུག་ཟེར་ན་ནི་གོད་ཆག་རེ་རེ་མཚོན་གྱི་འདུག་ད་གོད་ཆག་དེ་ནི་ཆུ་ལོག་གི་གོད་ཆག་ཡོང་སྲིད་ཀྱི་རེད། ནི་ཐན་པ་གི་གོད་ཆག་ཡོང་སྲིད་ཀྱི་རེད། གོད་ཆག་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། བྱས་ཙང་དེ་འདྲའི་གི་གོད་ཆག་ནི་རིམ་པ་རེ་རེ་གིས་གོད་ཆག་རེ་རེ་མཚོན་གྱི་འདུག་ད་རྡོག་རྡོག་ག་རེ་ལབ་དགོས་ལབ་ན་ནི་འདི་ལ་ད་དུས་དུས་སྐབས་དུ་ནི་འདི་འདྲའི་གི་ས་གཞི་འདི་ལ་ས་ཆ་འདི་ལ་ཡོད་བཞག་རྒྱུ་ག་སྐྱེ་ལྡན་འདི་ཚོ་ཚང་མ་ལ་གོད་ཆག་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། གོད་ཆག་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་ལ་བརྟེན་ནས་འདི་ལ་ཡོད་རྒྱུ་ག་སྐྱེ་ལྡན་གྱི་རིགས་ཚང་མ་སྟོངས། རིགས་ཚང་མ་མེད་པ་ཆགས། མེད་པ་ཆགས་ནི་ཕྱིས་སུ་ནི་ད་འདི་ས་ཆ་སྟོང་པ་འདི་ག་ལ་ཡང་སྐྱེ་དངོས་རིགས་གསར་བ་དེ་འདྲ་སླེབས། སྐྱེ་དངོས་རིགས་གསར་བ་དེ་ཚོ་སླེབས། འདི་ཚོ་ནི་ཁོ་རང་སྐྱེ་འཕེལ་བྱས་འདི་འདྲ་བྱས་ནས་ཡང་རིགས་གསར་བ་ཅིག་འཕེལ་འགྲོ་ཡ་ཅིག་འདུག་འོ་འདི་གི་ད་ཁོ་རང་གི་ད་གོད་ཆག་རིང་ལུགས་དེ་འོ་འདི་འདྲ་རེད་ཤག་ལབ་ནས་ནི་ལབ་ཤག་ད་བྱས་ཙང་ད་གོད་ཆག་རིང་ལུགས་ནང་ག་རེ་བཤད་ཡོད་ལབ་ན་ནི་འདི་ས་གཞི་ནང་ལོགས་ལ་འགྱུར་བ་དེ་ཚོ་ཚང་མ་ནི་གློ་བུར་བ་གློ་བུར་དུ་བྱུང་བཞག་རྒྱུ། འགྱུར་བ་དེ་ཚོ་ནི་གློ་བུར་དང་ཧོབ་ཀ་ལ་བྱུང་བཞག་རྒྱུ་ཞིག་རེད་ལབ་ནས་ནི་ཁོ་རང་གིས་བཤད་བསྡད་ཡོད་རེད་ཡ། ད་དེ་འདྲའི་གི་བཤད་པའི་དུས་ཚོད་སྐབས་དུ་ནི་ད་གོད་ཆག་རིང་ལུགས་ལབ་ཡ་འདི་ལ་ནི་དགག་པ་རྒྱག་མཁན་ནི་རིང་ལུགས་གསར་བ་ཞིག་ཡང་རིང་ལུགས་གཞན་པ་ཞིག་ཡོད་རེད་ཡ། འོ་དེ་རིང་ལུགས་འདི་ལ་ག་རེ་ལབ་དགོས་རེད་ཟེར་ན་ནི་ Gradualism ནི་དལ་འགྱུར་རིང་ལུགས། དལ་འགྱུར་རིང་ལུགས་ལབ་ཡ་དེ་ལ་ད་དལ་འགྱུར་རིང་ལུགས་ལབ་ཡ་དེ་ནི་གཙོ་བོ་རྒྱབ་སྐྱོར་བྱེད་མཁན་ཚན་རིག་པ་ནི་སུ་འདྲ་ཆགས་བསྡད་ཡོད་ལབ་ན་ནི། ཚན་རིག་པ་ནི་སུ་ཆགས་བསྡད་ཡོད་ལབ་ན་ཇེམ་སི་ཧོ་ཊོན་ལབ་ཡ་དེ་ཆགས་བསྡད་ཡོད་རེད་ཡ། ཇེམ་སི་ཧོ་ཊོན་ཁོ་རང་ག་རེ་ལབ་ན་ནི་སྐོ་ཊི་ལེན་གྱི་ནི་སྐོ་ཊི་ལེན་ཁུལ་གྱི་ནི་ས་གཞི་རིག་པ་བ་ཆགས་བསྡད་ཡོད་རེད་ཡ། ནི་ཁོ་རང་གིས་ག་རེ་ཟེར་ཟེར་ན་ནི་ད་ལྟ་ནི་ཇོར་ཇི་ཁོ་ཝར་གྱིས་བཤད་བཞག་རྒྱུ་ག་གོད་ཆག་རིང་ལུགས་དེ་ནི་ཏག་ཏག་འགྲིག་གི་མི་འདུག་དེ་འདྲའི་གོད་ཆག་རིང་ལུགས་ཡོད་མ་རེད། ཁོ་རང་གིས་ལབ་ནི་འཛམ་གླིང་ནང་ལོགས་ལ་བྱུང་བཞག་རྒྱུ་གི་འགྱུར་བ་དེ་ཚོ་ཚང་མ་ག་རེ་ལབ་ན་ད་ལྟ་ང་ཚོ་མཐོང་བསྡད་ཀྱི་འགྱུར་བ་དེ་ཚོ་ཚང་མ་ནི་འགྱུར་བ་ཆུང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 ་འདི་འདྲ་མང་པོ་ཅིག་བསགས་ནས་བྱུང་བཞག་རྒྱུ་ཅིག་རེད་མ་གཏོགས་གློ་བུར་བ་གློ་བུར་དུ་ནི་མེད་གློ་བུར་དང་ཐོལ་རྒྱག་སྒོ་རྒྱག་ལ་ནི་འགྱུར་བ་ཆེན་པོ་བྱུང་འདི་འདྲས་ནི་བྱུང་བཞག་ནི་ད་ལྟ་མཐོང་བཞག་རྒྱུ་ནི་ཐོལ་རྒྱག་སྒོ་རྒྱག་ལ་འགྱུར་བ་ཆེན་པོ་བྱུང་བཞག་རྒྱུ་ཞིག་རེད་ལབ་ན་མ་རེད། ད་ལྟ་བྱུང་བཞག་རྒྱུ་འགྱུར་བ་དེ་འགྱུར་བ་ཆུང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 ་འདི་འདྲ་མང་པོ་ཅིག་དུས་ཚོད་རིང་པོ་ཅིག་ནང་ལོགས་ལ། དུས་ཚོད་རིང་པོ་ཞིག་ནང་ལོགས་ལ་འགྱུར་བ་ཆུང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 ་མང་པོ་ཅིག་ནི་བྱུང་བ་ལ་བརྟེན་ནས་ནི་ཆགས་རྒྱུ་རེད་ལབ་ནས་ལབ་ཡོད་རེད་ཡ། ནི་འདི་ཁོ་རང་གིས་དཔེ་མཚོན་ག་རེ་སྤྲད་ཡོད་རེད་ལབ་པ་ཡིན་ན། ང་ཚོ་དེ་འདྲ་ནི་རི་གི་གཤོང་ཡོད་རེད་བ། ཝེ་ལི། རི་གི་གཤོང་དེ་ཚོ་ག་འདྲས་ཆགས་རེད་ཟེར་བ་ག་འདྲས་ཆགས་རེད་ཟེར་དགོས་རེད་ལབ་ན། རི་གི་གཤོང་དེ་ཚོ་ནི་རི་འདིའི་སྒང་ལ་ནི་རྒྱུག་ཆུ་དེ་འདྲ་འགྲོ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 ་ད་རྒྱུག་ཆུ་དེ་ནི་ལོ་མང་པོ་རིང་ག་ད་ལོ་ནི་ད་ས་ཡ་སྟོང་ཕྲག་མང་པོ་རིང་ག་རྒྱུག་ཆུ་དེ་འགྲོ་འགྲོ་འགྲོ་ནི་མཐའ་མ་དེ་ལ་ནི་རི་རྡོག་རྡོག་གཅིག་དེ་ནི་འདྲ་གཤོང་ཆགས་ཡ་ཅིག་འདུག་འོ་དེ་གཤོང་ཆགས་ཡ་དེ་ནི་ཁོ་རང་གིས་ད་གཤོང་ཆགས་སྟངས་ཆགས་ལུགས་དེ་འདི་བཤད་བསྡད་ཡོད་རེད། ད་ནི་བཞིན་ཁོ་རང་གིས་ནི་དཔེ་མཚོན་ཅིག་གཞན་པ་ཅིག་ག་རེ་སྤྲད་ལབ་ན་ང་ཚོ་གི་འགྱུར་ལྡོག་ཆགས་སྟངས་ཅིག་ཡོད་ར། འགྱུར་ལྡོག་ཆགས་སྟངས་འདི་ཡ་ནི་དང་པོ་འགྱུར་ལྡོག་དེ་ནི་དང་པོ་ནི་ས་སྒང་ལ་བྱས་ནི་ས་སྒང་ལ་སྲོག་ཆགས་དེ་ཤི་ཤི་བྱས་སྲོག་ཆགས་དེ་གི་ནི་ད་ཤ་ཕྲུམ་དང་ནི་ད་ནང་ལོགས་ག་ཅིག་ནི་དབང་པོ་ཚང་མ་ནི་ཟས། མཐའ་མ་དེ་ལ་ནི་རུས་སྒྲོམ་དེ་མར་མཚོ་ལ་འཁྱེར། མཚོ་ལ་འཁྱེར་ནི་མཚོ་ལ་དུས་ཚོད་རིང་པོ་ལྷག་དེ་ནས་ནི་འདམ་པ་དང་ད་ས་དང་ནི་བྱེ་མ་དེ་ཚང་མ་ཡི་བཀབ་དེ་འདྲ་བྱས་ནི་མཐའ་མ་དེ་ལ་འགྱུར་ལྡོག་ཆགས་ལས་ཤོག་འོ་དེ་གཉིས་ཀྱི་དཔེ་མཚོན་དེ་ནི་ཁོ་རང་ག་ཅིག་ད་ཁུངས་སྐྱེལ་ར་སྤྲོད་འགྲོ་ད་དེ་འདྲ་ནི་དལ་འགྱུར་རིང་ལུགས་ལས་ཤོག་འོ་དེ་ཁོ་རང་གི་ད་རིང་ལུགས་ཀྱི་ནི་རྒྱབ་རྟེན་གྱི་དཔེ་མཚོན་འགྲོ་དེ་ནི་ད་རང་སྟོན་བཞག་རེད་ཡོ། ད་འདི་དང་ནི་འདི་དང་མཉམ་དུ་ནི་ཁོ་རང་ལ་ད་ཁོ་རང་གི་དེ་འདྲ་དལ་འགྱུར་རིང་ལུགས་འདི་ལ་ནི་འཐད་མཁན་ནི་དགའ་པོ་བྱེད་མཁན་རྒྱབ་སྐྱོར་སྤྲད་མཁན་ཅིག་སུ་ལབ་ན་ནི་ཌར་ཝིན་གྱི་དུས་ཚོད་སྐབས་དུ་ནི་ཡོད་བཞག་པའི་ནི་ས་གཞི་རིག་པ་བ་གྲགས་ཅན་ནི་ཆཱལ་སི་ལེལ་ལབ་དེ་ཆགས་བསྡད་ཡོད་རེད་ཡོ། ཁོ་རང་ག་རེ་ཟེར་ན་ནི་ཨིན་ཇི་ག་ཅིག་ནི་ས་གཞི་རིག་པ་སྨྲ་བ་ཞིག་རེད་ཡ། ནི་ཁོ་རང་གིས་ནི་ཁོ་རང་གིས་པའི་ནི་དེ་འདྲ་ཁོ་ཝར་གྱིས་བཏོན་བཞག་པའི་ནི་གོད་ཆག་རིང་ལུགས་འདི་ལ་ནི་མཐའ་གཅིག་ཏུ་ནི་དགག་པ་ཡོད། ནི་ད་ག་ནང་བཞིན་དེ་འདྲ་ནི་ཧོ་ཊོན་གྱིས་བཏོན་བཞག་པའི་ནི་དལ་འགྱུར་རིང་ལུགས་འདི་ལ་ནི་ཁོ་རང་གིས་རྒྱབ་སྐྱོར་ཡོད། རྒྱབ་སྐྱོར་ཡོད་པ་མ་ཟད་ནི་ཁོ་རང་གིས་ནི་རིང་ལུགས་གསར་བ་འདི་ཁོ་རང་གིས་ག་རེ་ལབ་ན་ནི་རིང་ལུགས་གསར་བ་འདི་ནི་རིང་ལུགས་གསར་བ་ཞིག་བཏོན་ཡོད་རེད་ཡ། རིང་ལུགས་གསར་བ་འདི་ག་རེ་ལབ་ན་ནི་གཅིག་གྱུར་རིང་ལུགས། ཡང་ན་ད་ཆ་སྙོམས་ད་ཀློག་དེབ་ཁྱེད་རང་ཚོ་གི་དེ་འདྲ་ཀློག་དེབ་འདི་ནང་ལོགས་ལ་ནི་ཆ་སྙོམས་རིང་ལུགས་ལ་ནི་ལབ་འདུག་ཡོད། འོ་དེ་གི་ད་རྡོག་རྡོག་ག་རེ་ལབ་དགོས་ལབ་ན་ནི་དེ་འདྲ་ནི་གོ་ལ་འདི་ནང་ལོགས་ཀྱི་ནི་འགྱུར་འགྲོས་འགྱུར་བའི་རྐྱེན་བྱེད་མཁན་ཅིག་ར། འོ་དེ་ཚོ་ཚང་མ་ནི་ད་ལྟ་འགྱུར་འགྲོས་དེ་ག་འདྲས་ཡོང་བ་ནང་བཞིན་འདི་གི་འགྲོས་དེ་གཅིག་པ་གཅིག་རྐྱང་སྔ་མོ་ཡང་ད་ག་རང་ཡོད་རེད། གཅིག་པ་གཅིག་རྐྱང་རེད། འགྱུར་བ་ཡོད་མ་རེད། འོ་དེ་བཤད་བཞག་རེད་ཡ། བྱས་ཙང་ནི་འདི་གི་ད་དེ་འདྲས་ཀྱི་དེ་འདྲ་ནི་ཆཱལ་སི་ལེལ་གྱི་ནི་ཡུ་ནི་ཕོར་མི་ཊེ་རི་ནི་ཛམ་དེ་ལབ་དེ་དང་ཆཱལ་སི་ལེལ་གྱི་གཅིག་གྱུར་རིང་ལུགས་དང་ད་ནི་ཧོ་ཊོན་གྱི་ནི་གྷ་རེ་ཇུ་ལི་ཛམ་དེ་འདྲ་ནི་དལ་འགྱུར་རིང་ལུགས་འདི་གི་ནི་ལྟ་བ་གཉིས་འདི་ལ་ནི་ལྟ་བ་གཉིས་འདི་གི་ནི་ད་ཌར་ཝིན་ལ་ནི་ཁོ་རང་ལ་ད་ཁོ་རང་ལ་བློ་སྐྱེད་ཞུ་བྱུང་བ་དང་ད་ནི་ཁོ་རང་འདི་གཉིས་ནི་བས་ཤུགས་རྐྱེན་ཁོ་རང་ག་ཞིག་ནི་སློབ་སྦྱོང་བྱས་ལ་ཤུགས་རྐྱེན་ཤུགས་ཆེན་པོ་ཞུ་སྤྲད་ཡོད་རེད་ཡ། བྱས་ཙང་ད་ག་འདྲས་སྤྲད་ཡོད་ལབ་ན་ནི་ཁོ་རང་གི་ད་ཌར་ཝིན་གྱིས་ཁོ་རང་གཉིས་ཀ་ཞིག་ནི་བཤད་བཞག་རྒྱུ་འདི་ལ་སློབ་སྦྱོང་བྱས་དེ་འདྲའི་ཉམས་ཞིབ་བྱས་པའི་སྐབས་དུ་ནི། ཁོ་རང་གཉིས་ཀྱི་བཤད་སྟངས་ལ་ལྟ་བ་ཡིན་ན། ནི་དེ་འདྲ་ནི་ཆོས་ལུགས་རིག་པ་བ་ཐིའོ་ལོ་ཇིསི་དེ་ཚོ་གིས་བཤད་བཞག་ཐིའོ་ལོ་ཇིསི་དེ་ཚོ་གིས་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། འཛམ་གླིང་འདི་ནི་ཉེ་ཆར་རང་ཆགས་ཚར་ཟེར་རེད། འཛམ་གླིང་འདི་ཆགས་ནས་ལོ་6000་ཡས་མས་མ་གཏོགས་འགྲོ་གི་མ་རེད་ཟེར་ནས་བཤད་བཞག་ཡོད་རེད། ཡིན་ན་ནི་ཆཱལ་སི་ལེལ་དང་ནི་ཇེམ་སི་ཧོ་ཊོན་ཁོ་རང་ཚོ་གིས་ནི་དལ་འགྱུར་རིང་ལུགས་དང་གཅིག་གྱུར་རིང་ལུགས་ག་ཅིག་ནི་འགྲོ་སྟངས་ལ་གཞིགས་པ་ཡིན་ན། འཛམ་གླིང་འདི་འདི་ལས་ནི་ལོ་མང་པོ་ལྡབ་ལོ་མང་པོ་གི་རྙིང་པ་ཡིན་པ་ནི་ཁོ་རང་གི་འདི་ནི་ཁ་ལན་བསམ་ཚུལ་འདི་བསམ་ཚུལ་འདི་ཁོ་རང་གི་རྟོགས་རེད་ཡོ། བྱས་ཙང་ད་ཆཱལ་སི་ལེལ་དང་ནི་ཇེམ་སི་ཧོ་ཊོན་ཁོ་རང་གཉིས་འདི་ད་ནི་ཌར་ཝིན་ལ་ཁ་ལོ་ད་བློ་སྐྱེད་ཆེན་པོ་ལེན་ས་ག་ཅིག་ནི་གང་ཟག་གཉིས་འདི་ཆགས་བསྡད་རེད་ཡོ། ད་ ད་འདི་འདྲའི་སྐད་ཅིག་ནི་དུས་ཚོད་འདི་ལ་ད་དུས་རབས་18་དུ་བ་ལ་ནི་ད་ནི་རང་བྱུང་ཚན་རིག་པ་མང་པོ་ཞིག་གིས་ནི་ད་བསམ་ཚུལ་བཏོན་ལ་གོ། ད་ང་ཚོའི་གི་སྐྱེ་དངོས་ཉེ་རིགས་དེ་ཚོ་ནི་སྐྱེ་དངོས་སྐྱེ་ལྡན་སྲོག་ཆགས་དེ་ཚོ་ནི་སྲོག་ཆགས་སྔ་མོ་ཅིག་ནས་བྱུང་གི་ཡོད་ས་རེད། སྲོག་ཆགས་སྔ་མོ་ཅིག་ནས་བྱུང་ཡོང་གི་རེད། བྱུང་གི་ཡོད་ས་རེད་བསམ་གི་བསམ་ཚུལ་བཏོན་མཁན་མང་པོ་ཡོད་རེད་ཡ། དེ་ནང་ནས་བསམ་ཚུལ་བཏོན་མཁན་གཅིག་སུ་ཆགས་བསྡད་ཡོད་ལབ་ན་ཌར་ཝིན་ཁོ་རང་ག་ཅིག་སྤོ་བོ་ཨེ་ར་མཱས་ཌར་ཝིན་ལབ་འདུག་ར། ཁོ་རང་གིས་པའི་བསམ་ཚུལ་ད་ག་རང་བཏོན་བསྡད་ཡོད་རེད། ཡིན་ན་འདི་ཚོ་བསམ་ཚུལ་ཙམ་བཏོན་པ་ལས་ནི་འདི་གི་ད་ཁུངས་སྐྱེལ་ར་སྤྲོད་བྱས་ལ་ནི་དཔང་རྟགས་དང་འདི་འདྲ་ནི་ཁོ་རང་ཚོ་ལ་དམིགས་བསལ་རག་ཡོད་རེད་ཟེར་ན་རག་ཡོད་མ་རེད། ད་འདི་འདྲའི་གི་ད་ཌར་ཝིན་གྱི་སྔོན་ལ་ནི་འཕེལ་འགྱུར་གྱི་རྣམ་གཞག་སྟོན་མཁན་ཐོག་མ་འགྲོ་དེ་ནི་དཔང་རྟགས་དང་བཅས་པ་ནི་ཁོ་རང་ད་དཔེ་སུ་དཔང་རྟགས་ལབ་ན་ད་དཔེ་རིས་དང་བཅས་པ་སྟོན་ཐུབ་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་ནི་ཇོན་བེབ་ཊིསི་ལ་མཱརྐ་ཁོ་རང་ཆགས་བསྡད་ཡོད་རེད་ཡ། ལ་མཱརྐ་ཁོ་རང་ནི་ག་རེ་ལབ་ན་ནི་ཧྥ་རན་སི་ག་ཅིག་ནི་སྐྱེ་དངོས་རིག་པ་བ་ཞིག་ཆགས་བསྡད་ཡོད་རེད་ཡ། ཁོ་རང་གིས་ནི་ད་སྤྱི་ལོ་1809་ལ་ནི་ཁོ་རང་གིས་ནི་འཕེལ་འགྱུར་རྣམ་གཞག་ཞེས་པའི་ད་ཁོ་རང་ག་ཅིག་ནི་འཕེལ་འགྱུར་རྣམ་གཞག་ལབ་ཡ་ག་ནི་རྩོམ་ཤོག་དེ་བཏོན་ཡོད་རེད་ཡ། དེ་སྤྱི་ལོ་1809་དེ་ག་དུས་རེད་ལབ་ན་ཌར་ཝིན་ཁོ་རང་སྐྱེས་པའི་ལོ་དེ་ལ་ནི་ཁོ་རང་གི་འཕེལ་འགྱུར་གྱི་རྣམ་གཞག་ལ་ནི་ད་ལ་མཱརྐ་ག་ཅིག་འཕེལ་འགྱུར་གྱི་རྣམ་གཞག་དེ་བཏོན་ཡོད་རེད་ཡ། བྱས་ཙང་ད་དེའི་འཕེལ་འགྱུར་རྣམ་གཞག་དེ་ན་ད་ཁོ་རང་གིས་ནི་ད་ལ་མཱརྐ་ཁོ་རང་གལ་ཆེན་པོ་ག་ཅིག་ནས་ཆགས་བསྡད་ཡོད་རེད་ཟེར་ན། ལ་མཱརྐ་གིས་ནི་ད་ལྟ་ང་ཚོ་གི་འགྱུར་ལྡོག་གི་གནས་ཚུལ་དེ་ཚོ་འགྲེལ་བཤད་རྒྱག་པ་ལ་ནི་འགྲེལ་བཤད་ད་འགྱུར་ལྡོག་ནི་གནས་ཚུལ་བྱུང་བཞག་རྒྱུ་དེ་ཚོ་འགྲེལ་བཤད་རྒྱག་ཡ་དེ་ནི་ག་ལ་བརྟེན་ནས་འགྲེལ་བཤད་རྒྱག་ཐུབ་ཀྱི་ལབ་ན་ནི་ང་ཚོ་གི་ནི་ཁོར་ཡུག་ལ་བརྟེན་ནས་འགྱུར་བ་འགྲོ་གི་ཡོད་ལབ་དེ། ཁོར་ཡུག་ལ་བརྟེན་ནས་ནི་སྐྱེ་ལྡན་དེ་ཚོ་ཁོར་ཡུག་ནང་ལ་འཚོ་བསྡད་མཁན་ག་ཅིག་ནི་སྐྱེ་ལྡན་དེ་ཚོ་ཁོར་ཡུག་ལ་འགྱུར་བ་འགྲོ་བ་ན་སྐྱེ་ལྡན་དེ་ཚོ་ལ་འགྱུར་བ་འགྲོ་གི་འདུག་ལབ་རྒྱུ་ར། འོ་དེ་ཚོ་ནི་ད་འབྲེལ་བ་ཡོད་པ་ནི་འབྲེལ་བ་བཟོ་མཁན་དེ་ནི་ལ་མཱརྐ་ཁོ་རང་ཆགས་བསྡད་ཡོད་ར། བྱས་ཙང་ད་ཁོ་རང་ག་ཅིག་ནི་འཕེལ་འགྱུར་གྱི་རྣམ་གཞག་གི་རྩོམ་ཤོག་འདི་ནང་ནི་ཁོ་རང་གིས་ད་ག་རེ་བཤད་ཡོད་ཟེར་ན་ནི་བརྗོད་དོན་གཙོ་བོ་གཉིས་བཤད་ཡོད་རེད་ཡ། བརྗོད་དོན་གཙོ་བོ་གཉིས་ནང་ལོགས་ནས་དང་པོ་དེ་ག་རེ་བཤད་ཡོད་ཟེར་ན་ནི་use and disuse ལབ་དེ། བེད་སྤྱོད་བྱས་མ་བྱས་ལབ་དེ། བེད་སྤྱོད་བྱས་པ་དང་མ་བྱས་པ་ལབ་དེ། ད་བེད་སྤྱོད་བྱས་པ་དང་མ་བྱས་པ་ལབ་དེ་ན་ག་རེ་བཤད་ཡོད་ཟེར་ན། སྐྱེ་ལྡན་ག་འདྲས་ཅིག་ཡིན་པ་ཡིན་ན་ཁོ་རང་ག་ཅིག་དེའི་དུས་ཚོད་དེ་སྐབས་དུ་ནི་ཁོ་རང་ག་ཅིག་ནི་བེད་སྤྱོད་བྱེད་བསྡད་ཀྱི་ཡན་ལག་དེ། བེད་སྤྱོད་བྱེད་བསྡད་ཀྱི་ཅིག་ནི་ཡན་ལག་དེ་ག་ཚོད་མང་ང་བེད་སྤྱོད་བྱས་པ་ཡིན་ན་དེ་གམ་ཚིག་གི་ནི་ཁོ་རྒྱས་འགྲོ་བ་དང་དེ་གམ་ཚིག་གི་ཁོ་ཤུགས་ཆེ་རུ་འགྲོ་གི་རེད་ལབ་དེ་རེད། བེད་སྤྱོད་མ་བྱས་པ་དེ་ནི་ཉམས་འགྲོ་བས་རྒུད་འགྲོ་བས་ནི་མེད་པ་ཆགས་འགྲོ་གི་རེད་ལབ་རེད། བྱས་ཙང་འདི་གི་དཔེ་མཚོན་ག་རེ་སྤྲད་ཡོད་རེད་ཟེར་བ་ཡིན་ན། དཔེ་མཚོན་འདི་ནི་ཁོ་རང་གི་ད་ཤ་བཀྲ་སྐེ་རིང་ཇི་རཱཕ་ཡོད་ར། ཇི་རཱཕ་གི་དཔེ་མཚོན་སྤྲད་ཡོད་རེད། ནི་ཁོ་རང་གི་ག་ལབ་ཡོད་ཟེར་ན་ཤ་བཀྲ་སྐེ་རིང་འདི་ད་ལྟ་སྐེ་རིང་པོ་ཞེ་པོ་ཞིག་འདུག་ཨ། དེ་འདྲའི་སྐེ་རིང་པོ་ཡོད་ག་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཤ་བཀྲ་སྐེ་རིང་ག་ཅིག་ནི་སྔོན་མ་ཁོ་རང་ཚོ་ག་ཅིག་ནི་སྔོན་མ་ཤ་བཀྲ་སྐེ་རིང་སྔ་མ་སྔ་མ་དེ་ཚོ་གི་ནི་ཁོ་རང་ཚོ་རྩྭ་ཟ་ཡ་ཆེད་དུ་ནི་སྐེ་དེ་ནི་ཡར་བརྐྱངས་བརྐྱངས་བརྐྱངས། སྐེ་དེ་ཡར་བརྐྱངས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 ་ནས་ནི་སྐེ་དེ་ནི་རིང་པོ་ཆགས་རྒྱུ་རེད་ལབ་ནས་ད་ཁོ་རང་གི་ནི་དཔེ་མཚོན་འདི་སྤྲད་བསྡད་ཡོད་རེད་ཡ། བྱས་ཙང་ད་ང་ཚོ་བེད་སྤྱོད་ནི་ཡན་ལག་བེད་སྤྱོད་བྱས་པ་ཡིན་ན་ནི་ཁོ་རྒྱས་འགྲོ་ཡ་ཞིག་དང་ཁོ་ཤུགས་ཆེ་རུ་འགྲོ་ཡ་བྱས། བེད་སྤྱོད་མ་བྱས་པ་ཡིན་ན་ཁོ་ཉམས་འགྲོ་ཡ་ཞིག་དང་ཁོ་རྒུད་འགྲོ་ཡ་ཁོ་མེད་པ་ཆགས་འགྲོ་གི་ལབ་ནི་ནི་བསམ་ཚུལ་དང་པོ་དེ་འདི་རེད་ཡ། དེའི་རྗེས་ལ་ནི་ད་གཉིས་པ་དེ་ནི་ག་ལབ་ན་ནི་ཕྱིས་འབྱུང་གི་ཁྱད་ཆོས་ལབ་དོ། Acquired ནི traits། ཕྱིས་འབྱུང་གི་acquired characteristic ལབ་དོ། ནི་ང་ཚོ་གི་ནི་ད་ལྟ་ང་ཚོ་ལ་ནི་དེ་འདྲ་ནི་སྦྱངས་བཞག་རྒྱུ་ག་ཅིག་ད་ལྟ་ཐོབ་བཞག་རྒྱུ་ག་ཅིག་ཁྱད་ཆོས་དེ་ཚོ་ནི་རྒྱུན་རྗེས་མ་ལ་ནི་བཏང་ཐུབ་ཀྱི་རེད་ལབ་ཡ་ཅིག་ར། ད་འདི་ཡི་དཔེ་མཚོན་དེ་ཁོ་རང་གི་ཤ་བཀྲ་སྐེ་རིང་བཏང་། ཤ་བཀྲ་སྐེ་རིང་གི་འདི་འདྲས་ཀྱི་ནི་ཁོ་རང་གི་ད་སྐེ་དེ་ཡར་བརྐྱངས་བརྐྱངས་བརྐྱངས་ཀྱི་ནི་སྐེ་ད་ཏིས་ཏིས་རིང་པོ་ཆགས་རྒྱུ་ནི་མ་ནི་རྒྱུན་མ་རྗེས་མ་ལ་བཏང་ཐུབ་རེད་ལབ་ནི་ད་ཁོ་རང་གི་ད་བཏང་ཐུབ་ཡོད་རེད་ནི་ཁོ་རང་ག་ཅིག་ད་བསམ་ཚུལ་བཏོན་ཡོད་རེད་ཡ། ཡིན་ན་འདི་གི་བསམ་ཚུལ་འདི་གཉིས་གཉིས་ཆ་ནི་དོན་དག་ག་ཅིག་ནི་ང་ཚོ་ག་ཅིག་ནི་འཕེལ་འགྱུར་ག་ཅིག་རྣམ་གཞག་དང་ཏག་ཏག་བསྡད་ཡོད་རེད་ཟེར་ན་འདི་གཉིས་ཆ་ནི་ཏག་ཏག་བསྡད་ཡོད་མ་རེད་ཡ། བྱས་ཙང་ད་ཁོ་རང་གི་ད་རྡོག་རྡོག་ནི་ད་དུང་ཁོ་རང་གི་ག་རེ་བཤད་ཡོད་རེད་ཟེར་ན་ནི་ང་ཚོ་ནི་སྐྱེ་ལྡན་ནི་རིགས་ཚང་མ་ཡོད་ར་ནི་དེ་འདྲས་འཕེལ་འགྱུར་འགྲོ་དགོས་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། དེ་འདྲས་འཕེལ་འགྱུར་འགྲོ་དགོས་རྒྱུ་མཚན་དེ་སྐྱེ་དངོས་རིགས་སྐྱེ་དངོས་སོ་སོ་ལ་ནི་ལྷན་སྐྱེས་ཀྱི་ནི་ཡོད་ར་ནི་རྙོག་འཛིང་ཆེ་རུ་འགྲོ་ཡ་ནི་གོང་བུ་ཡོད་ར་ནི་རྙོག་འཛིང་ཆེ་རུ་གཅིག་ལ་འགྲོ་ཡ་ག་ཅིག་ནི་ལྷན་སྐྱེས་ཀྱི་བློ་ཞིག་ཡོད་རེད། འདི་གི་བློ་འདི་ལ་བརྟེན་ནས་ནི་ང་ཚོ་ཅིག་ད་འགྱུར་བ་འགྲོ་ཡ་ཞིག་དང་འགྱུར་བ་འགྲོ་དགོས་རྒྱུ་མཚན་དེ་ནི་ཁོ་རང་གི་འདི་དྲངས་སླེབས་ཡོད་རེད་ཡ། བྱས་ཙང་ད་ལེ་མཱག་ད་ལེ་མཱག་གི་ནི་ད་དུས་ཚོད་སྐབས་དུ་ནི་ལེ་མཱག་ཁོ་རང་གི་ད་སྤྱིར་བཏང་གི་ནི་དེ་འདྲའི་བསམ་ཚུལ་ཤུགས་ཆེན་པོ་བཏོན་དེ་འདྲ་བྱས་པའི་དེ་ན་བསམ་ཚུལ་ད་འཕེལ་འགྱུར་དང་འབྲེལ་བའི་རྩོམ་ཤོག་དེ་རྩོམ་ཤོག་དེ་ད་ཏག་ཏག་བསྡད་ཡོད་མ། ཁོ་རང་ག་ཅིག་ནི་གྲུབ་ཆ་དང་དོན་ཚང་མ་ཏག་ཏག་བསྡད་ཡོད་མ་རེད། དེ་ན་ཁོ་རང་ག་ཅིག་ད་བསམ་བློ་བརྗོད་ར་བསམ་བློ་དེ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ན་ཁོ་རང་དུས་ཚོད་སྐབས་དུ་ནི་ལེ་མཱག་ཁོ་རང་ལ་ད་མི་དེ་ཚོ་གི་ནི་ཁྱད་གསོད་བྱས་དང་ནི་སྣང་ཆུང་བྱས་དང་ཁོ་རང་ད་མི་ཚེ་རྗེས་མ་དེ་ཚོ་ནི་སེམས་པ་སྐྱོ་ཐབས་སྐྱོ་ཞེ་པོ་ཅིག་སྐྱེ་དགོས་བྱུང་ཡོད་རེད་ཡ། ད་ལེ་མཱག་གི་རྗེས་ལ་ད་ཌར་ཝིན་གྱི་དུས་ཚོད་སྐབས་དུ། ད་ཌར་ཝིན་ཁོ་རང་འདི་འདྲས་ཀྱི་ནི་ཁོ་རང་ནི་འཛམ་གླིང་ཡུལ་གྲུ་མང་པོ་ཅིག་ལ་བསྐོར། བསྐོར་བྱས་ནི་ཁོ་རང་གི་ད་ནི་སྐྱེ་དངོས་ཉེ་རིགས་ཀྱི་བྱུང་བ་གི་སྐོར་ལ་དེབ་དེ་བྲིས། དེ་ནས་ད་བྲིས་ཡོད་པའི་དུས་ཚོད་སྐབས་ད་ཁོ་རང་གི་པར་སྐྲུན་བྱས་མ་བྱས་དུས་ཚོད་སྐབས་དུ་ནི་ཌར་ཝིན་ལ་ནི་ཤིན་ཏུ་ནི་ད་མོས་པ་བྱེད་མཁན་ཌར་ཝིན་ལ་ཤིན་ཏུ་ནི་ཡིད་སྨོན་བྱེད་མཁན་ག་ཅིག་ནི་ཨིན་ཇི་ཡི་ཡང་རང་བྱུང་ཚན་རིག་པ་ཅིག་ཡོད་རེད་ཡ། ཁོ་རང་མིང་ལ་ཝ་ལེས་ལབ་རེད། ད་ ཝ་ལེས་ཁོ་རང་ག་རེ་ཆགས་འདུག་ལབ་ན། དེ་ན་ང་ཚོ་ནི་རྒྱ་གར་ནང་ལོགས་ལ་དབྱིན་ཇི་ག་ཅིག་ནི་ད་རྒྱ་གར་ལ་དབྱིན་ཇི་དབང་སྒྱུར་བྱེད་ག་ལེན་མཁན་ག་ཅིག་ད་East India Company ཟེར་ཡ་ཡོད་རེད་བ། འོ་དེ་གི་ནང་ལོགས་ལས་ཀ་བྱེད་བྱས་ནི་ཁོ་རང་གི་ད་ཁོ་རང་རང་བྱུང་ཚན་རིག་པ་བྱས་ནི་ཁོ་རང་གི་ད་དེ་འདྲས་ཀྱི་ནི་རང་བྱུང་ནི་ཁོར་ཡུག་དེ་ཚོའི་ནང་ལོགས་ལ་ནི་ཉམས་ཞིབ་བྱས་ནི་དཔང་པོ་མཁོ་སྒྲུབ་བྱས་རྡོ་རྒྱུས་ལ་དཔྱད་པ་བྱས་དེ་འདྲས་བྱས་ནི་ཁོ་རང་གིས་བས་ནི་ག་རེ་བཏོན་ཡོད་རེད་ཟེར་ན་ནི་ད་སྐྱེ་དངོས་ཉེ་རིགས་དེ་ཚོ་ནི་ཁོར་ཡུག་ལ་བརྟེན་ནས་འགྱུར་བ་འགྲོ་གི་འདུག་ལབ་དེ་དཔང་རྟགས་མང་པོ་ཞིག་ཁོ་རང་ལ་བྱུང་བ་རེད་ཡ། འོ་དེ་བྱུང་རྒྱུ་དེ་ནི་ཁོ་རང་གིས་ད་ཌར་ཝིན་དང་དེ་དུས་ཆར་ལི་ལེལ་ཁོ་རང་གཉིས་ཆ་ལ་ནི་ཁོ་རང་གིས་ད་ཡར་ཕུལ་བྱས་ནི་ང་ལ་དེ་འདྲས་ཞིག་ཐོབ་སོང་། དེ་ཁྱོད་རང་གཉིས་ལ་བསམ་ཚུལ་ག་རེ་ཡོད་ལབ་ནས་ནི་སྐད་ཆ་དྲིས་པའི་སྐབས་དུ་ནི་ཌར་ཝིན་ལ་ནི་ཁོ་རང་གིས་དེ་འདྲ་ནི་ད་དེ་འདྲ་རྗེས་མ་སླེབས་རེད་ཡ། ཌར་ཝིན་ཁོ་རང་དེ་འདྲས་ཀྱི་ནི་ཁོ་རང་གིས་དེ་འདྲ་ནི་ཡི་གེ་བྲིས་བསྡད་རྒྱུ་ག་ཞིག་ད་དཔེ་ཁོ་རང་ནི་དེ་འདྲ་ཁོ་རང་གི་སློབ་སྦྱོང་ལོ་བཅུ་ཕྲག་མང་པོ་སློབ་སྦྱོང་བྱས་བཞག་རྒྱུ་དེ་དང་ནི་ཁོ་རང་ག་བཤད་བཞག་རྒྱུ་དེ་དཔེ་འདྲ་བོ་ཞེ་པོ་ཅིག་ཡོད་དུས། གལ་ཏེ་ཁོ་རང་ག་ཞིག་དེ་དངོས་ནས་ནི་པར་སྐྲུན་བྱས་པ་ཡིན་ན་ནི་ཁོ་རང་ག་ཞིག་ད་དེ་འདྲ་འདི་གི་ད་དཀའ་ལས་རྒྱག་རྒྱུ་ག་ཞིག་མིང་ཚང་མ་ནི་ར་སེལ་གྱིས་འཁྱེར་འགྲོ་གི་རེད་བ། ནི་ཝ་ལེས་ཁོ་རང་གིས་འཁྱེར་འགྲོ་ད་འཁྱེར་འགྲོ་ཡ་གི་གནས་སྟངས་དེ་འདྲ་ཆགས་འགྲོ་གི་རེད་བ། བྱས་ཙང་ཡིན་ན་ད་ཆར་ལི་ལེལ་དང་ཌར་ཝིན་ཁོ་རང་གཉིས་ག་ཅིག་ལབ་ན་ནི་ཝ་ལེས་ཀྱིས་བྲིས་བཞག་རྒྱུ་ག་ཞིག་རྩོམ་ཤོག་དེ་དང་ནི་ཌར་ཝིན་ཁོ་རང་གཉིས་ཆ་གིས་བྲིས་བཞག་རྒྱུ་གི་རྩོམ་ཤོག་དེ་མཉམ་དུ་ཡར་བཏོན་བྱས་ནི་ད་ཁོ་རང་ཚོ་ག་ནི་དེ་དུས་སྐབས་དུ་ད་ཚན་རིག་ག་ཅིག་མཐུན་ཚོགས་ལ་ཕུལ། དེ་མཐའ་མ་དེ་ལ་ད་ནི་རང་བྱུང་འདེམས་སྒྲུག་གི་བརྒྱུད་ནས་ནི་རང་བྱུང་གི་འདེམས་སྒྲུག་གི་བརྒྱུད་ནས་ནི་ད་འཕེལ་འགྱུར་གྱི་རྣམ་གཞག་ལས་སྦྱོར་འཕེལ་འགྱུར་འགྲོ་སྟངས་སྦྱོར་བ་འོ་དེ་མིང་དེ་ནི་ཁོ་རང་གཉིས་ཆ་ལ་ནི་ཐོབ་ཡོད་རེད་བ། ཡིན་ན་ད་ཝ་ལེས་ཁོ་རང་གིས་ནི་ཌར་ཝིན་གྱི་དང་པོ་ནི་ཁོ་རང་ནི་ཌར་ཝིན་ལ་ཤིན་ཏུ་ནི་ཡིད་སྨོན་བྱེད་མཁན་གྱི་མི་ཞིག་ཡིན་པ་མ་ཟད་ནི་ཌར་ཝིན་གྱི་སློབ་སྦྱོང་དེ་རྦད་གཏིང་ཟབ་པོ་རྒྱ་ཆེན་པོ་ནི་དཔང་རྟགས་ཡོད་ར་ནི་ཧ་ཅང་གི་མང་པོ་ཡོད་པ་སོང་ཙང་ནི་ཁོ་རང་གིས་ནི་ད་འདི་གི་མིང་ཚང་མ་ད་དེ་འདྲ་འཕེལ་འགྱུར་རང་བྱུང་འདེམས་སྒྲུག་གི་བརྒྱུད་ནས་འཕེལ་འགྱུར་ལབ་དེ་མིང་དེ་ནི་ཌར་ཝིན་ཁོ་རང་ལ་འཁྱེར་ནས་ནི་ཁོ་རང་ལ་ད་སྐྱོན་མི་འདུག་ལབ་ནི་ལབ་བཞག་ཡོད་རེད་ཡོ། ད་ཌར་ཝིན་ཁོ་རང་ནི་ག་བ་ལ་སྐྱེས་བཞག་རྒྱུ་ལ་ད་ནི་དབྱིན་ཇི་གི་ནི་གྲོང་སྡེ་ཤུབ་སི་བེ་རི་ལབ་ཞིག་འདུག་འོ་དེ་ལ་སྐྱེས་རྒྱུ་རེད་ཡོ། ནི་ཁོ་རང་ནི་པཱ་ལགས་ཀྱིས་ནི་ཁོ་རང་ད་སྨན་པ་གི་སློབ་སྦྱོང་བྱེད་ག་བཏང་བཞག་རེད་ཡོ། ནི་སྨན་པ་གི་སློབ་སྦྱོང་བྱེད་ས་དེ་ག་བ་ལ་བཏང་ལབ་ན་ནི་སྨན་པ་གི་སློབ་སྦྱོང་བྱེད་ས་དེ་ནི་University of Edinburgh ཡིན་བསམས། འོ་དེ་འདྲས་ཅིག་ལ་ནི་ཁོ་རང་གིས་སྨན་པ་གི་སློབ་སྦྱོང་བྱེད་ག་བཏང་། སྨན་པ་གི་སློབ་སྦྱོང་བྱེད་ག་བཏང་དུས་ནི་ཁོ་རང་གི་སྨན་པ་གི་ནི་སློབ་སྦྱོང་དེ་ནི་མཐར་ནི་མ་སྐྱེལ་ནས་ནི་ག་བ་འཛུལ་ལབ་ན་ནི་ཀེམ་བྷྲིཇ་ག་ཅིག་ནི་གཙུག་ལག་མཐོ་སློབ་ནང་འཛུལ། ཀེམ་བྷྲིཇ་ག་ཅིག་ནི་སློབ་གྲྭ་ཆེན་མོ་ནང་འཛུལ། ཀེམ་བྷྲིཇ་གི་སློབ་གྲྭ་ཆེན་མོ་ནང་ལ་འཛུལ་བྱས་ནི་ཁོ་རང་གི་ད་དམིགས་ཡུལ་རུ་དེ་ག་ལབ་ན་ནི་ད་ང་ཚོ་གི་ནི་སེར་མོ་བ་དང་ང་ཚོ་ད་ལྟ་བོད་པ་གི་སེར་མོ་བ་འགྲོ་ཞིག་ལབ་འདུག་བ། ད་དབྱིན་ཇི་ནང་ལོགས་ཁོ་ཚོ་ལ་clergyman ལབ་འདུག་བ། འོ་དེ་འདྲས་ཀྱི་བྱེད་འདོད་པ་བྱས་ནས་ནི་འདི་དེ་འདྲས་བྱེད་དགོས་བསམ་པའི་ནི་མོས་པ་ཞིག་འཁྱེར་བའི་ཐོག་ནས་ནི་ཁོ་རང་གི་འདི་ན་འཛུལ་བྱས་མཐའ་མ་དེ་ལ་ནི་ཁོ་རང་ལ་ནི་ཉེ་བའི་གཙུག་ལག་རབ་འབྱམས་ཀྱི་ནི་ལག་ཁྱེར་ཐོབ་ཡོད་རེད་ཡ། ད་འདི་འདྲས་འདི་ནང་ལོགས་ཁོ་རང་ནི་འཛུལ་བའི་སྐབས་དུ་ནི་ཁོ་རང་ལ་ནི་ཁོ་རང་ལ་ཧ་ཅང་དགའ་བོ་བྱེད་མཁན་ནི་སློབ་དཔོན་ཞིག་འདུག་སློབ་དཔོན་དེ་མིང་ལ་ནི་ཇེམ་སི་ཧན་སི་ལོ་ལབ་ཀྱི་རེད་ཡ། ཇེམ་སི་ཧན་སི་ལོ་ལབ་དེ་ག་ལབ་ན་ནི་ཀེམ་བྷྲིཇ་ནི་སློབ་གྲྭ་ཆེན་མོ་ནང་ལོགས་ཀྱི་ནི་རྩི་ཤིང་རིག་པ་གི་སློབ་དཔོན་ཆགས་བསྡད་རེད་ཡ། བྱས་ཙང་ཁོ་རང་གིས་ནི་ཌར་ཝིན་ག་ཅིག་ནི་ནུས་པ་དང་ཌར་ཝིན་ག་ཅིག་ད་ཡོན་ཏན་དེ་ཚོ་མཐོང་ཡོང་དུས་ནི་ཁོ་རང་གིས་ཌར་ཝིན་དེ་སུ་དང་ངོ་སྤྲོད་བྱས་ཡོད་རེད་ཟེར་ན་ནི་ད་དེ་འདྲ་ནི་རོ་བར་ག་རེ་རོ་བར་ཕིས་རོའི་ལབ་ཀྱི་རེད། ཁོ་དང་ནི་ཁོ་རང་གཉིས་ནི་འབྲེལ་བ་བཟོས། འབྲེལ་བ་བཟོས་པའི་རྒྱུ་མཚན་ག་ལབ་ན་ཕིས་རོའི་ལབ་དེ་ནི་ད་འཛམ་གླིང་གི་ནི་ས་ཆ་མང་པོ་ཅིག་ལ་ནི་ཁོ་རང་གིས་ད་གྲུ་ནང་ལོགས་ལ་ནི་ཉམས་ཞིབ་བྱེད་ག་འགྲོ་ཡ་རེད་ཡ། བྱས་ཙང་ནི་ཕིས་རོའི་ལབ་དེ་ནི་ཁོ་རང་གིས་དེ་ན་ཧན་སི་ལོ་གི་ཕིས་རོའི་དང་ཌར་ཝིན་གཉིས་འབྲེལ་བ་བཟོས། འབྲེལ་བ་བཟོས་ནས་ནི་ཌར་ཝིན་གྱིས་ད་རེ་བ་བརྒྱབ་པ་ནང་བཞིན་ཕིས་རོའི་ལབ་དེ་ཁོ་རང་གིས་ནི་ཁས་ལེན་རེད་ཡ། ཁས་ལེན་དགོས་རྒྱུ་མཚན་འགྲོ་དེ་ད་དང་པོ་ནི་ཌར་ཝིན་ཁོ་རང་ནི་སློབ་སྦྱོང་དེ་ནི་ཚད་མཐོ་བོ་བྱས། སློབ་སྦྱོང་ནི་ཡག་པོ་བྱས། ད་ག་ནང་བཞིན་ཁོ་རང་ད་རིགས་རྒྱུད་དང་གང་ཅིའི་ཐད་ནས་ད་ཁོ་རང་གཉིས་ཏིས་འབྲེལ་བ་ཡོད་པ་སོང་ཙང་ཁོ་རང་གཉིས་ཁས་ལེན། ཁས་ལེན་བྱས་ད་སྤྱི་ལོ་1831ལོ་ནི་དེ་འདྲ་ནི་གྲུ་ཆེན་པོ་དེ་འདྲ་བི་གལ་ལབ་ཞིག་འདུག་འདི་ལ་དེའི་གྲུ་དེ་ཡོད་ར་ནི་དབྱིན་ཇི་ག་ཅིག་ནི་མཚོ་ཁ་ནས་བྱས་ནས་ད་ཁོ་རང་ཚོ་དབྱིན་ཇི་ནས་མར་ཐོན་འགོ་ཚུགས་བྱས་ནི་ཐོན་བྱས་ནི་ག་བ་ག་བ་ལ་འགྲོ་རེད་ཟེར་ན་ནི་དང་པོ་དེ་ནི་ང་ཚོ་གི་ལྷོ་ཨ་མི་རི་ཀ་ལ་འགྲོ། ལྷོ་ཨ་མི་རི་ཀ་ལ་ནི་གང་ཚ་སྐོར་ནི་དེ་ནས་བྱས་ནི་ད་ག་ལེ་པ་གོས་ད་ནི་འཛམ་གླིང་ས་ཆ་དེ་འདྲ་འདི་ལ་དེ་ས་བཀྲ་འདི་ན་ནི་མདའ་དམར་པོ་གི་འཐེན་འདུག་བ། འོ་དེ་བསྟན་ཡོད་རེད་ཡ། བྱས་ཙང་ད་ནི་སྤྱི་བཏང་དེ་འདྲ་ནི་གྲུ་གཟིངས་འདི་འདི་འདྲ་ཡུལ་སྐོར་འགྲོ་བའི་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་ལབ་ན། རྒྱུ་མཚན་དེ་ད་ལྟ་ཁོ་རང་ཚོ་ཕིས་རོའི་ཁོ་རང་ཚོ་དེ་འདྲས་ཀྱི་འགྲོ་བའི་རྒྱུ་མཚན་དེ་ནི་ད་དེ་འདྲ་ལྷོ་ཨ་མི་རི་ཀ་དང་དེ་ཚོ་གི་ས་ཆ་མང་པོ་ཅིག་ལ་ནི་མཚོ་ཁ་ཅིག་ས་བཀྲ་དེ་ཚོ་མཚོ་ཁ་ཅིག་ས་བཀྲ་དེ་ཚོ་ཏག་ཏག་བརྟན་པོ་ཞིག་ནི་མེད་དུས་ད་དེ་ཚོ་ཡོད་ར་ནི་དཔྱད་པ་བྱེད་ག་འགྲོ་རེད་ཡོ། བྱས་ཙང་འདི་འདྲ་འགྲོ་བ་མཉམ་དུ་ཌར་ཝིན་ཁོ་རང་གི་འདིའི་དུས་ཚོད་སྐབས་དེ་ནི་གར་ནི་ཁོ་རང་དང་པོ་ནས་ནི་རང་བྱུང་ཚན་རིག་དེ་ཚོ་ལ་ནི་ཧ་ཅང་གི་ནི་དབྱིངས་ཡོད་མཁན་ཞིག་དང་ཧ་ཅང་གི་ནི་དགའ་མོས་ཡོད་མཁན་ཞིག་ཡིན་དུས་ནི་ཁོ་རང་གི་ནི་འདིའི་ས་ཆ་ད་ལྷོ་ཨ་མི་རི་ཀ་ག་ཅིག་བྷ་ར་ཟིལ་དང་ཨར་ཇེན་ཊི་ན་ན་ཡོད་བཞག་རྒྱུ་ག་སྐྱེ་དངོས་རིགས་དེ་ཚོ་ཚང་མ་ལ་སློབ་སྦྱོང་བྱས། སྐྱེ་དངོས་རིགས་དེ་ཚོ་ལ་ཉམས་ཞིབ་བྱས། ཉམས་ཞིབ་བྱས་པ་མ་ཟད་དེའི་ནང་ལོགས་ལ་རྙེད་བཞག་རྒྱུ་ག་ཅིག་ནི་འགྱུར་རྡོ་དེ་ཚོ་ཚང་མ་ཡར་བསྡུ་སྒྲུབ་བྱས། མཁོ་སྒྲུབ་བྱས། དེ་ཚོའི་བརྒྱུད་ནས་ནི་ཁོ་རང་གི་ག་རེ་ད་དུས་སྐབས་དུ་ཁོ་རང་གི་ནི་འདི་གི་ནི་དུས་ཚོད་སྐབས་དུ་ཁོ་རང་གི་ག་རེ་མཐོང་རེ་ཡོད་རེད་ཟེར་བ་ཡིན་ན། ནི་ཨར་ཇེན་ཊི་ན་དང་བྷ་ར་ཟིལ་དང་དེ་ཚོའི་ནང་ལོགས་ནས་ནི་དེ་ཚོའི་ནང་ལོགས་ལ་ནི་སྐྱེ་ལྡན་རིགས་མང་པོ་ཞེ་པོ་ཅིག་བྱས། སྐྱེ་ལྡན་རིགས་དེ་ཚོ་བྱེ་བྲག་གཅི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 ག་གིས་ནི་ཁོར་ཡུག་ལ་དཔག་པའི་ནི་ཏག་ཏག་ཏག་ཁོར་ཡུག་ལ་རན་པའི་ནི་ཁོ་རང་གི་ཁྱད་གཤིས་ཤིག་དང་རྣམ་པ་ཞིག་སྟོན་པ་ནི་བསྟུན་འགྱུར་ཏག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 ་བྱེད་པ་མང་པོ་ཞིག་ཁོ་རང་གིས་དོ་སྣང་བྱུང་བ་རེད་ཡ། ད་ག་ནང་བཞིན་ནི་ཁོ་རང་ད་དེ་འདྲ་ཞིག་ནི་མར་ཅི་ལི་རྒྱལ་ཁབ་ལ་སླེབས་པའི་སྐབས་དུ་ཁོ་རང་ཚོ་ཅི་ལི་རྒྱལ་ཁབ་ལ་སླེབས་པའི་སྐབས་དུ་ནི་ག་རེ་བྱས་ན་ནི་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་རེད་ཡ། ནི་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་རེད། ས་ཡོམ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་པའི་རྗེས་ལ་ནི་ཁོ་རང་གིས་ག་རེ་དོ་སྣང་བྱུང་བ་རེད་ཟེར་ན། ས་ཡོམ་བརྒྱབ་ཚར་རྒྱུ་བརྒྱབ་ཚར་བའི་རྗེས་ལ་ནི་དེ་སྔོན་ག་ཅིག་ད་ང་ཚོ་གི་མཚོ་མཐའ་ག་ཅིག་ནི་མཚོ་ད་འདི་ས་ཡོམ་བརྒྱབ་ཚར་བའི་རྗེས་ལ་མཚོ་མཐའ་ག་ཅིག་ནི་ས་བརྗོད་ར་ས་དེ་ནི་ཏོག་ཡར་འབུར་ཐོན་ཡོད། ས་སྔོན་མ་དེ་ལས་ཏིས་མཐོ་རུ་འགྲོ་ཡོད་ཁོ་རང་གིས་དོ་སྣང་བྱུང་བ་རེད་ཡོད། དེ་དོ་སྣང་བྱུང་བ་རེད། དོ་སྣང་བྱུང་བ་དང་མཉམ་དུ་ནི་ད་དུང་ཁོ་རང་ཚོ་གི་ནི་དེ་འདྲ་ལྷོ་ཨ་མི་རི་ཀ་ག་ཅིག་ཨན་ཌིས་ག་ཅིག་རི་རྒྱུད་ཞིག་འདུག་ཨན་ཌིས་ལ་རི་རྒྱུད་འདི་ག་ལ་ནི་ཁོ་རང་དེ་འདྲ་ལྟ་ག་འགྲོ་བའི་སྐབས་དུ་ཨན་ཌིས་ནང་ལོགས་ལ་ནི་རྡོ་འགྱུར་འགྱུར་རྡོ། ཕོ་སིལ་མང་པོ་ཞེ་པོ་ཞིག་རྙེད་བསྡད་རེད་ཡ། བྱས་ཙང་འདི་རྙེད་ཡོང་དུས་ནི་ཁོ་རང་གི་ཨན་ཌིས་ག་ཅིག་རི་འདི་ལ་ནི་ཁོ་རང་ལ་འགྱུར་རྡོ་མང་པོ་ཞིག་རྙེད་ཡོད་རེད། ད་ནི་འདི་སྔོན་མ་འདི་ལ་ས་ཡོམ་བརྒྱབ་པ་ལ་བརྟེན་ནས་ས་ཡོམ་བརྒྱབ་པ་ལ་བརྟེན་ནས་ནི་ས་ག་ཅིག་རིམ་པ་འདི་ཡར་ནི་ཕར་ན་ཡར་མཐོ་རུ་འགྲོ་བ་ནི་ཁོ་རང་གི་དོ་སྣང་བྱུང་བ་རེད། འོ་དེ་ནི་ཁོ་རང་གིས་ག་རེ་ནི་ཚོད་དཔག་བྱས་ཡོད་རེད་ཟེར་ན། ཁོ་རང་གིས་ནི་ག་རེ་བསམ་ཚུལ་བཏོན་ཡོད་རེད་ཟེར་ན། ནི་དེ་འདྲ་ནི་སྔོན་མ་ནི་ཅཱལ་སི་ལེལ་དང་ཁོ་ཚོས་ཀྱིས་བཤད་བཞག་རྒྱུ་ག་ཅིག་ད། ཅཱལ་སི་ལེལ་དང་ནི་ཇེམ་སི་ཧུ་ཊོན་གྱིས་བཤད་བཞག་རྒྱུ་ག་ཅིག་ད་ནི། དེ་འདྲའི་ག་ཅིག་ད་འཛམ་གླིང་ནང་ལོགས་ཀྱི་གོ་ལ་འདི་ག་ཅིག་འགྱུར་བ་དེ་ནི་འགྱུར་བ་ཆུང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 ་དེ་ནི་མང་པོ་ཅིག་ནི་ཡོང་བཞག་རྒྱུ་ཞིག་རེད་ལབ་ཡ་ཅིག་ར། དུས་ཚོད་རིང་པོ་ཅིག་ནང་ལ་འོ་དེ་ཁོ་རང་གི་ནི་བསམ་ཚུལ་དེ་ནི་ལ་ཡིད་ཆེས་བྱས་རེད། ཁོ་རང་གིས་དཔེ་ག་རེ་ལབ་ཟེར་ན། དེ་འདྲའི་ག་ཅིག་ཨན་ཌིས་ལབ་ཡ་ག་ཅིག་ནི་རི་རྒྱུད་དེ་ནི་གནའ་སྔོན་མ་ནི་མཚོ་གི་འོག་ལ་ཡོད་རྒྱུ་ཞིག་རེད་ཤག་ཡིན་ན་ནི་དུས་ཚོད་རིང་པོ་དེ་འདྲ་ཞིག་ན་ནི་ས་ཡོམ་མང་པོ་མང་པོ་མང་པོ་དེ་འདྲ་ཆུང་ཆུང་མ་ད་ཆུང་ཆུང་དེ་འདྲ་ནི་མང་པོ་ཞིག་བརྒྱབ་པ་ལ་བརྟེན་ནས་ནི་ཁོ་ཡར་ཡར་མཐོ་རུ་མཐོ་རུ་མཐོ་རུ་ནི་མཐའ་མ་དེ་ལ་ད་རི་རྒྱུད་ཀྱི་ངོ་བོ་ལ་ནི་ཆགས་འགྲོ་ཡ་ཅིག་ར། འོ་དེ་འདྲ་རེད་ཤག་ད་ག་ནང་བཞིན་ད་ཁོ་འདི་ཚར་བའི་རྗེས་ལ་ནི་མཐའ་མ་དེ་ལ་ད་གེ་ལ་པེ་ཀོས་གླིང་ཕྲན་ལབ་ཡ་དེ་ལ་འགྲོ་ར། གེ་ལ་པེ་ཀོས་གླིང་ཕྲན་ལ་དེ་འདྲ་འདི་ལ་ནི་སེར་པོ་རྡོག་རྡོག་འགྲོ་ཞིག་འདུག་འོ་དེ་གི་གེ་ལ་པེ་ཀོས་གླིང་ཕྲན་འདི་ལ་སླེབས་པའི་སྐབས་དུ་ནི་ཁོ་རང་གིས་ག་རེ་དོ་སྣང་བྱུང་བ་རེད་ཟེར་ན། གླིང་ཕྲན་འདི་ནང་ལོགས་ཡོད་བཞག་རྒྱུ་ག་ཅིག་བྱ་བྱིའུ་ད་ག་ནང་བཞིན་སྲོག་ཆགས་དེ་ཚོ་ཚང་མ་ཡོད་ར། གླིང་ཕྲན་གཞན་པ་ལས་རྦད་དེ་ནི་ཁ་ཁ་ཡིན་རྒྱུ། མི་དམིགས་བསལ་ཡིན་རྒྱུ་ཞེ་པོ་ཅིག་དོ་སྣང་བྱུང་རེད་ཟེར། འདི་དོ་སྣང་བྱུང་བ་ལ་བརྟེན་ནས་ནི་ཁོ་རང་གིས་ད་དེ་འདྲ་སྐད་གྲགས་ཆེ་བའི་ནི་ཌར་ཝིན་ཨིས་པིག་ལབ་ད་ནི་འདི་ནང་ལོགས་ཡོད་རྒྱུ་གི་བྱ་གི་ཆོབ་ཏོ། བྱ་དེ་ཚོ་ཚང་མ་ནི་རིགས་རྒྱུད་ཁ་ཁ་ཞིག་ལས་རྒྱུ་ཅིག་ཆོབ་ཏོ་དེ་ཚོ་ཡང་ནི་རྦད་ཁོ་རང་ཚོའི་ཆོབ་ཏོ་བཟོ་ལྟ་འདྲ་མིན་སྣ་ཚོགས་ཤིག་འདུག་ལབ། ད་ཁོ་རང་གིས་དེ་འདྲ་གི་ནི་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱུང་རེད་ཡ། བྱུང་བའི་ཐོག་ནས་ནི་ད་ཁོ་རང་གིས་ནི་སྤྱི་ལོ་1859ལོ་ལ་ནི་ཁོ་རང་གིས་ག་རེ་བཏོན་རེད་ཟེར་ན་ནི། ཁོ་རང་གི་རྩོམ་ཤོག་ནི། སྐྱེ་དངོས་ཉིད་རིགས་ཀྱི་ནི་བྱུང་བ་ལ་ནི་Origin of Species ལབ་དེ་འདིའི་རྩོམ་ཤོག་དེ་བཏོན་རོགས། རྩོམ་ཤོག་དེ་ནང་ནི་ཁོ་རང་གིས་ག་རེ་བཤད་ཡོད་རེད་ཟེར་ན་ནི་བརྗོད་དོན་གཙོ་བོ་དེ་ག་རེ་བཤད་ཡོད་རེད་ཟེར་ན་ནི། ང་ཚོ་དེ་འདྲ་ཡོད་བཞག་རྒྱུ་ག་ཅིག་ནི་སྐྱེ་དངོས་ག་ཅིག་རིགས་འདི་ཚོ་ཚང་མ། སྐྱེ་དངོས་རིགས་སྐྱེ་ལྡན་རིགས་སྔ་མ་ཅིག་ནི་མེས་པོའི་སྐྱེ་དངོས་མེས་པོའི་སྐྱེ་ལྡན་ཅིག་ནི་བྱུང་བཞག་རྒྱུ་རེད་ཤག་དེ་ཚོ་ཚང་མ་ཡར་རྒྱུན་ཡར་ནི་ང་ཚོ་གི་དེ་འདྲས་ཡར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 ་འགྲོ་བ་ཡིན་ན་ང་ཚོ་ད་དེ་སྐྱེ་དངོས་ཉིད་རིགས་ཚང་མ་ཡོད་ར་ནི་ཡར་ཡར་ཡར་མཐུད་འགྲོ་བ་ཡིན་ན་ནི་རྒྱུན་སྔ་མ་ཅིག་ནི་བྱུང་བཞག་རྒྱུ་རེད་ཤག་བྱས་ཙང་འདི་ལ་ཁོ་རང་གིས་ག་རེ་ལབ་ཡོད་ལབ་ན་ཨིན་ཇི་ནང་ལོགས་ལ་Descent with Modification ལབ་འདུག་ད་འགྱུར་བ་དང་ལྷན་དུ་རྒྱུན་སྐྱེས་པ་ལབ། ད་བོད་སྐད་ནང་ལོགས་ལ་ནི་འགྱུར་བ་དང་ལྷན་དུ་རྒྱུན་སྐྱེས་པ་ལབ་ཞེས་ཨིན་ཇི་ནང་ལོགས་Descent with Modification ལབ་བཞག་ཡོད། ད་དེ་དུས་སྐབས་དུ་ནི་ཁོ་རང་གིས་ད་ལྟ་ནི་སྐྱེ་དངོས་ཉིད་རིགས་ཀྱི་བྱུང་བ་ལབ་ཀྱི་དེབ་དེ་ནང་ཁོ་རང་གིས་Evolution ལབ་ཚིག་དེ་བེད་སྤྱོད་བྱས་ཡོད་མ་རེད་ཡོ། ཁོ་རང་གིས་དེ་Evolution ལབ་ཚིག་དེ་ཚབ་ཚང་མ་ལ་ག་རེ་བེད་སྤྱོད་བྱས་ལབ་ན་Descent with Modification། འགྱུར་བ་དང་ལྷན་དུ་ནི་རྒྱུན་སྐྱེས་པ་ལབ་ཅིག་ར། རྒྱུན་སྐྱེས་པ་ལབ་དེ་བེད་སྤྱོད་བྱས་ཡོད་ར། བྱས་ཙང་ད་དེ་Descent with Modification འགྱུར་བ་དང་ལྷན་དུ་རྒྱུན་སྐྱེས་པ་ལབ་དེ་ནི་གལ་ཆེན་པོ། འདི་ཁོ་རང་གི་ཚིག་གསུམ་པོ་འདི་ཡང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡོ། ཚིག་གསུམ་པོ་འདི་གིས་ནི་དེ་སྔོན་མ་ང་ཚོའི་སློབ་ཚན་ནང་བཤད་བཞག་པའི་ནི་ད་འཕེལ་འགྱུར་རིག་པའི་གི་ནི་གཅིག་སྒྲིལ་གྱི་རང་བཞིན་དང་སྣ་ཚོགས་ཀྱི་རང་བཞིན་ལ་གཉིས་ཡོད་ར། འདི་གཉིས་ཆ་ཡོད་ར་ནི་ཚིག་གྲུབ་འདི་ནང་ད་སྟོན་བཞག་ཡོད་ར། ད་Descent ལབ་ན་ག་རེ་ལབ་དགོས་རེད་ན་ང་ཚོ་གི་ད་ནི་བྱུང་བ་ཚང་མ་ནི་མེས་པོ་གཅིག་ནས་བྱུང་བཞག་འདུག་མེས་པོ་གཅིག་ནས་བྱུང་བཞག་འདུག་ལབ་ནུ་ནི་དེ་འདྲ་ཡོད་རྒྱུ་ག་སྐྱེ་དངོས་ཚང་མ་གཅིག་སྒྲིལ་གྱི་ནི་རང་བཞིན་དེ་སྟོན་བཞག་ཡོད་རེད། མེས་པོ་གཅིག་ནས་བྱུང་ནས་ནི་Descent with Modification། བྱས་ཙང་དེ་མར་མར་དེ་འདྲས་བབས་ཡོང་དུས་ནི་ཁོ་རང་འགྱུར་བ་ཆུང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 ་དེ་འདྲ་འགྲོ་གི་འདུག་ལབ་དུས་ནི་ཁོ་ག་རེ་ལབ་ན་སྣ་ཚོགས་ཀྱི་རང་བཞིན་དེ། བྱས་ཙང་གཅིག་སྒྲིལ་དང་སྣ་ཚོགས་རང་བཞིན་གཉིས་ཆ་དེ་ནི་འདི་ག་བ་ན་སྟོན་བཞག་ལབ་ན་ནི་Descent with Modification ན་སྟོན་བཞག་རེད་ཡོ། བྱས་ཙང་ད་གཉིས་པ་དེ་ག་རེ་བཤད་འདུག་ལབ་ད་གཉིས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ག་ཅི་ལབ་ན་ད་ཁོང་ཚོ་འདི་སྔོན་ག་ཅིག་ད་འཕེལ་འགྱུར་སྨྲ་བ་ད་འདི་སྔོན་ག་ཅིག་ནི་རིག་པ་སྨྲ་བ་མང་པོ་ཞིག་ག་ཅིག་འཕེལ་འགྱུར་གྱི་སྐོར་ལ་བཤད་ཐབས་ཤེས་བྱས་ཡོད་རེད་བ། བཤད་ཐབས་ཤེས་བྱེད་ཀྱི་ནི་ད་ཁོ་རང་ཚོ་ག་ཅིག་ནི་བསམ་ཚུལ་སྟོན་མཁན་ད་མང་པོ་ཡོད་རེད་དེ། ཡིན་ན་དཔང་པོ་མཁོ་སྒྲུབ་བྱེད་ཐུབ་མཁན་དེ་ནི་དཔང་རྟགས་ཡོད་ར་འདི་རེད་ལབ་ནས་ནི་བཤད་ཐུབ་མཁན་དེ་བྱུང་བ་མ་རེད། ད་འདི་ཁོ་རང་གིས་ནི་ག་རེ་ན་རང་བྱུང་འདེམས་སྒྲུག་གི་ནི་ཐོག་ནས་ནི་ད་འཕེལ་འགྱུར་འགྲོ་སྟངས་བརྗོད་ར། འགྲོ་སྟངས་དེ་ནི་རང་བྱུང་འདེམས་སྒྲུག་གི་ནི་ཐོག་ནས་འགྲོ་གི་འདུག་བྱས་ བྱས་ཙང་རང་བྱུང་འདེམས་སྒྲུག་ལ་འདི་ལ་རང་བྱུང་འདེམས་སྒྲུག་ལ་དོ། རང་བྱུང་ལབ་དེ་ནི་ག་ལ་ག་རེ་ལ་གོ་དགོས་ཟེར་ན་ཁོར་ཡུག་ལ་གོ་ཡ་ཅིག་ཡོད། བྱས་ཙང་ཁོར་ཡུག་འདི་གི་ནི་ད་ཁོར་ཡུག་འདི་ནི་གི་ནི་ད་ཁོར་ཡུག་འདི་ལ་ནི་ཏག་ཏག་བསྟུན་ཐུབ་མཁན། ཁོར་ཡུག་འདི་ལ་དཔེ་བའི་ནི་གནས་ཁོར་ཡུག་འདི་ལ་དཔེ་བའི་ནི་རྣམ་འགྱུར་སྟོན་ཐུབ་མཁན་ག་དེ་ནི་སྲོག་ཆགས་དེ་ཚོ་ནི་མར་འཕེལ་འགྲོ་ཡ་དང་ནི་མེད་དེ་མིན་གྱི་ནི་སྲོག་ཆགས་དེ་ཚོ་ནི་ག་ལེ་ག་ལེ་ནི་སྟོང་འགྲོ་ཡ། འོ་དེ་ནི་ཁོ་རང་གི་བསམ་ཚུལ་དེ་ནི་ད་natural selection རང་བྱུང་འདེམས་སྒྲུག་དེ་ད་ཁོ་རང་གི་ད་འཕེལ་འགྱུར་འགྲོ་དགོས་ཡ་ག་ཅིག་ད་འཕེལ་འགྱུར་འགྲོ་ཡ་གི་འགྲོ་སྟངས་འགྲོ་ལུགས་ཅིག་ར། འོ་དེ་གི་ནི་འགྲོ་སྟངས་འགྲོ་ལུགས་དེ་ནི་རང་བྱུང་འདེམས་སྒྲུག་གི་ནི་ཐོག་ནས་ནི་སྟོན་བཞག་རུ་ཡ། བྱས་ཙང་ད་ནི་དུས་དུས་ཚོད་སྐབས་དུ་ད་སྤྱིར་བཏང་འདི་དུས་ཚོད་དེ་ག་འདྲ་འདྲ་ཆགས་བསྡད་ཡོད་ལབ་ན་ནི་ཡེ་ཤུ་ཆོས་ལུགས་དེ་ཚོ་ནི་ཤུགས་ཆེན་པོ་ཞེ་པོ་བྱས། ཡེ་ཤུ་ཆོས་ལུགས་དེ་ཚོ་གིས་ག་རེ་བཤད་བསྡད་ཡོད་ཟེར་བ་ཡིན་ན། ཡེ་ཤུ་ཆོས་ལུགས་དེ་ཚོ་གིས་ནི་ད་ང་ཚོ་ནི་རྐྱེན་ནི་གོ་ལ་བྱས། གོ་ལ་གཙོས་པའི་ནི་གོ་ལ་ནང་ལོགས་ལ་བསྡད་བསྡད་མཁན་གྱི་ནི་བཅུད་ཀྱི་སེམས་ཅན་ཚང་མ་ནི་ག་རེ་གིས་བཟོས་བཞག་རྒྱུ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། ནི་འཇིག་རྟེན་བཀོད་པ་པོ་God ཟེར་ཅིག་གིས་བཟོས་བཞག་རྒྱུ་རེད། ནི་འདི་ཚང་མ་རྟག་པ་ཡང་དག་པ་རེད། འདི་འདྲའི་གི་སྐྱེ་དངོས་ཉིད་སྐྱེ་ལྡན་རིགས་རྐང་གཅིག་གཅིག་ཚང་མ་ནི་God གིས་ཁོ་རང་ལ་དཔེ་བས་བཟོས་བཞག་རེད་ལབ་ནི། ད་འདི་འདྲའི་ཤུགས་ཆེན་པོ་ངོས་འཛིན་བྱས་དུས་ཚོད་དེ་སྐབས་དུ་ནི་ད་ནི་སྐྱེ་དངོས་རིགས་ཀྱི་ངོ་སྤྲོད་ལས་སྐྱེ་དངོས་ཉིད་རིགས་ཀྱི་བྱུང་བ་ལས་ཀྱི་དེབ་དེ་བྱུང་ཁུངས་ལས་དེ་དེབ་དེ་བཏོན། དེབ་དེ་བཏོན་པ་དང་མཉམ་དུ་ནི་ཁོ་རང་གི་ནི་ཁུངས་སྐྱེལ་ར་སྤྲོད་དཔང་རྟགས་མང་པོ་ཞེ་པོ་ཅིག་བཏོན་པ་སོང་ཙང་ནི་མི་མང་པོ་ཞིག་ལ་ད་ནི་ད་ལྟ་སྟངས་འདི་བེད་སྐོར་ནི་འདི་སྔོན་མ་ག་ཞིག་ལྟ་སྟངས་ད་གསར་པ་སྔོན་མ་ག་ཞིག་ལྟ་སྟངས་ད་རྙིང་པ་ཞིག་རེད་བ། ལྟ་སྟངས་རྙིང་པ་འདི་ནི་མར་དོར་དགོས་ཁེལ་དང་ནི་ལྟ་སྟངས་གསར་པ་ཅིག་ནི་སླེབས་དགོས་ཡ། ནི་འདི་ད་འདི་ནི་བྱས་ནི་ད་ང་ཚོ་གི་ནི་དེ་མ་ཟད་ནི་འདི་དུས་སྐབས་དུ་ད་སྐྱེ་དངོས་རིག་པའི་གི་ནི་ད་རྣམ་གཞག་དང་སྐྱེ་དངོས་རིག་པ་གི་གཞུང་ལུགས་མང་པོ་ཞིག་ད་རྦད་དེ་མགོ་རྙོག་སྟེ་ད་མགོ་ཡག་པོ་མ་ཚོས་ཡས་ཀྱི་འདི་འདྲའི་མང་པོ་ཞིག་ནི་ཁོ་རང་ག་ཞིག་ད་Origin of Species ལབ་དེ་བཏོན་པའི་རྗེས་ལ་ནི་འདི་མང་པོ་ཅིག་ནི་སངས་འགྲོ་ཡས་དང་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ནི་ཆགས་དགོས་ཡ་རྒྱུ་མཚན་དེ་འདི་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ནི་ཌར་ཝིན་ཁོ་རང་གི་ད་འདི་Origin of Species དེ་གི་ནི་ད་གཙོ་བོ་དེ་ག་རེ་བཏོན་ཡོད་རེད་ཟེར་ན། Descent with Modification དང་Natural Selection ནི་འགྱུར་བ་དང་ལྷན་དུ་ནི་རྒྱུན་སྐྱེད་པ་དང་རང་བྱུང་འདེམས་སྒྲུག་འགྱུར་བ་དང་ལྷན་དུ་རྒྱུན་སྐྱེད་དགོས་རེད། རྒྱུན་སྐྱེད་སྟངས་དེ་ག་འདྲས་སྐྱེད་དགོས་རེད་ཟེར་ན་ནི་རང་བྱུང་འདེམས་སྒྲུག་གི་ནི་ཐོག་ནས་རྒྱུན་སྐྱེད་དགོས་རེད། བྱས་ཙང་ནི་ད་རང་བྱུང་འདེམས་སྒྲུག་དང་ནི་སྐྱེ་དངོས་རིགས་ཀྱི་བྱུང་བ་ལབ་ཅིག་དང་འོ་དེ་སྐོར་ལ་ནི་ང་ཚོ་ནི་རྗེས་མའི་སློབ་ཚན་ནང་ནི་སྦྱང་ཡ་ཡིན་ར། བྱས་ཙང་ནི་དེ་རིང་ནི་དེ་རིང་གི་ཚོད་དེ་ནི་དེ་འདྲ་འགྲོ་བཞིན་ཡིན། ད་དུས་ཚོད་མང་པོ་མང་པོ་བཤད་བསྡད་ན་ཡང་ཕྱོགས་ཁ་ཤས་ལ་ན་ནི་མང་པོ་མང་པོ་བཤད་བསྡད་ན་ཆོ་མི་འདུག་ནི་རིང་པོ་ཆགས་ནི་ཉུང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 ་བྱས། དེ་ལས་ནི་ཉུང་ཉུང་བྱས་ནི་དོན་གནད་ལ་འཁེལ་བ་དེ་འདྲས་ནི་བཤད་ཐུབ་ན་ཡག་པོ་འདུག་ལབ་ནི་བསམ་ཚུལ་དེ་ནི་བྱུང་སོང་བ། བྱས་ཙང་ནི་ང་ཚོ་དེ་འདྲ་ནི་དེ་རིང་ང་ཚོ་གི་སློབ་ཚན་འདི་ནང་ནི་ག་རེ་སྦྱངས་བསྡད་ཡོད་རེད་ཟེར་ན་ནི་ད་འཕེལ་འགྱུར་ལབ་དེ་ནི་གི་ནི་ལོ་རྒྱུས་བྱུང་བ་དང་འབྲེལ་བའི་ཐོག་ནས་བཤད། ནི་མཐའ་མ་དེ་ད་ག་རེ་བར་དུ་སླེབས་པ་རེད་ཟེར་ན་ནི་དུས་རབས་ནི་19་ག་ཅིག་དཀྱིལ་མ་བར་དུ་ནི་ཌར་ཝིན་ཁོ་རང་ག་ཅིག་ནི་སྐྱེ་དངོས་ཉིད་རིགས་ཀྱི་བྱུང་བ་བྱུང་ཁུངས་འོ་དེ་གི་ནི་བཏོན་པའི་རྗེས་ལ་ནི་ད་མི་དེ་ཚོ་ག་ཅིག་ལྟ་སྟངས་དང་ནི་ལྟ་ལུགས་དེ་ཚོ་ཚང་མ་ལ་ནི་འགྱུར་བ་ཤུགས་ཆེན་པོ་ཞིག་ནི་བྱས་ཡོད་རེད། བྱས་ཙང་ཌར་ཝིན་ཁོ་རང་གི་ནི་ག་ཅིག་ན་འཕེལ་འགྱུར་གྱི་རྣམ་གཞག་ལབ་ཡ་ཅིག་ཡོད་ར། འཕེལ་འགྱུར་གྱི་རྣམ་གཞག་ལབ་ཡ་དེ་ནི་འདི་བྱེད་མཁན་ད་འཕེལ་འགྱུར་གྱི་རྣམ་གཞག་དེ་སྲ་བརྟན་བྱེད་མཁན་འདྲ་བོ་དེ་སུ་ཆགས་བསྡད་ཡོད་ལབ་ན་ཌར་ཝིན་ཁོ་རང་ཆགས་བསྡད་ཡོད་རེད་ཡ། བྱས་ཙང་ནི་དེ་རིང་ག་ཅིག་ནི་སློབ་ཚན་འདི་ད་ག་རང་བཞག་བཞག་ཡིན་ར། ནི་རྗེས་མ་ནི་སློབ་ཚན་འདི་སྐབས་དུ་ནི་ང་ཚོ་ད་རང་བྱུང་འདེམས་སྒྲུག་ནི་འཕེལ་འགྱུར་འདི་ནི་འགྲོ་སྟངས་དེ་འདྲ་ཌར་ཝིན་ཁོ་རང་གིས་ནི་ག་རེ་བཤད་བཞག་ཡོད་ཟེར་ན་ནི་རང་བྱུང་འདེམས་སྒྲུག་བཤད་བཞག་ཡོད་ར། བྱས་ཙང་རང་བྱུང་འདེམས་སྒྲུག་གཅིག་པུ་མིན་པ་ད་ནི་འགྱུར་ལྡོག་ད་ག་ནང་བཞིན་ནི་རིགས་རྫས་ཀྱི་འགྱུར་བ་དང་ནི་ད་ག་ནང་བཞིན་migration དང་འདི་འདྲས་ཀྱི་ནི་འདི་འདྲས་ཀྱི་ནི་རང་བྱུང་འདེམས་སྒྲུག་ལ་དཔེ་བསྟུན་འགྱུར་བྱས་ནི་འདི་འདྲས་ཀྱི་ནི་ད་འཕེལ་འགྱུར་འདི་འདྲས་ནི་རྐྱེན་བྱེད་མཁན་ནི་གཞན་པ་འདི་ཚོ་གི་སྐོར་ལ་ནི་རྗེས་མའི་སློབ་ཚན་ནང་ནི་མཇལ་ཆོག་པ་ཅིག་ནི་དེ་རིང་གི་འཕྲོས་དེ་ད་ག་རང་ཡིན། ནི་གལ་ཏེ་ཁྱོད་ཚོ་ལ་ནི་དྲི་བ་དང་ཡང་ཅིག་མགོ་མ་ཚོས་པ་གསལ་པོ་མ་ཆགས་པ་འདི་འདྲས་ཡོད་པ་ཡིན་ན་ནི་ང་ཚོ་ག་ཅིག་ནི་ངོ་དེབ་ཡིན་ན་རེད། ད་ག་ནང་བཞིན་ཡུ་ཊུབ་ག་ཅིག་ནི་མཆན་ནང་ལོགས་ལ་རྒྱག་བཞག་རོགས་བྱེད། ནི་ང་ཚོ་གིས་ནི་ལན་རྒྱག་ཐུབ་པ་དེ་རྒྱག་ཡ་བྱས། ནི་ལན་རྒྱག་མ་ཐུབ་པ་ན་ནི་ད་འདིའི་ཐོག་ལ་ནི་ཡང་མཁྱེན་རྒྱ་ཡག་ག་ཡོད་མཁན་ག་ཅིག་ནི་གང་ཟག་དེ་ཚོ་ལ་སྐད་ཆ་དྲིས། ནི་དེ་འདྲའི་ཐོག་ནས་ནི་ང་ཚོ་གིས་ད་ཐབས་ཤེས་བྱེད་ཡིན་ན་ཡོད་ར། བྱས་ཙང་ནི་དེ་རིང་གི་སློབ་ཚན་འདི་ནི་ད་ག་རང་ཡིན། ནི་ཐུགས་རྗེ་གནང་།